ཉན་དགོས་པ་ཡིན། ཉན་དགོས། དེ་ལྟར་བྱས་ན་རྟོགས་པའི་ནུས་དང་པོ་ཆོས་སྒྲ་ནས་སྐྱེ་བ་ཡིན་ཟེར། རྟོགས་པའི་ནུས་དང་པོ་དེ་ཆོས་ཉན་པའི་སྐབས་ལ་ནི་རྟོགས་པའི་ནུས་དང་པོ་དེ་སྐྱེ་གི་རེད་ཟེར། བླ་མས་ཀྱང་ཆོས་ཁྲིའི་སྟེང་ནས་བཤད་པ་ལྟ་བུ་ཤར་དུ་གདན་དྲངས་ཇ་ཕུལ་ནས་ཞུས་ཀྱང་མི་འོང་ཟེར། བླ་མ་ཡང་དེ་ནས་ཆོས་ཁྲིའི་སྟེང་དུ་བཤད་པ་དང་། ནང་ལོགས་པའི་ལྐོག་ཆོས་དུ་ནས་གསོལ་ཇ་ཞུ་གི་ཞུ་གི་བྱས་ནས་བཤད་པ་དང་། ཆོས་ཁྲིའི་སྟེང་དུ་བཤད་པ་གཉིས་པོ་དེ་ཆོས་ཁྲིའི་སྟེང་དུ་བཤད་པ་དེ་ཞེ་དྲག་ཡག་ཡོང་གི་རེད་ཟེར། བླ་མ་ལ་ཉན་པ་པོ་དེ་ནི་ཆོས་སྒྲ་དང་ཉན་པ་དེ་རྟོགས་པའི་ནུས་དང་པོ་དེ་སྐྱེ་གི་རེད་ཟེར། སློབ་མས་ཀྱང་ཆོས་སྒྲ་དུ་ཡིད་འཁོར་བ་ལྟ་བུ་ལྐོག་ཏུ་བློ་སྦྱོང་བ་ལ་ཡང་མི་ཡོང་བ་ཡིན། སྔོན་དགེ་བཤེས་པོ་ཏོ་བ་ཆོས་གང་གསུངས་དང་། ཐ་ན། དེ་ནས་བྱ་སྦྲང་གསུངས་པ་ཚོས་ཀྱང་སེམས་ལ་ཤིན་ཏུ་ཕན་པ་ཞིག་ཡོད་ཅེས་ཟེར། དགེ་བཤེས་པོ་ཏོ་བ་གིས་ནི་ཆོས་བཤད་པ་དེ་བས་ཚང་མ་ཐམས་ཅད་སེམས་ལ་ཕན་པ་ཞིག་བྱ་སྦྲང་ཟེར་མཁན་དེ་བྱ་གི་སྦྲང་དེ་འདྲ་གསུངས་པ་ཡིན་ནའི་ནི། སེམས་ལ་ཕན་པ་དེ་འདྲ་ཡོང་གི་རེད་ཟེར། དེའི་ཚེ་དགེ་བཤེས་ཆོས་ཀྱི་འོད་ཟེར་ཞེས་པ་མཁས་པ་ཆེན་པོ་ཞིག་ཡོད་པས། གདམས་ངག་ཟབ་ལ་རྒྱས་པ་ཇི་ཙམ་གསུངས་ཀྱང་སེམས་ལ་མི་ཕན་པར་ཚུལ་དེ་འགའ་ཞིག་གིས་དགེ་བཤེས་པོ་ཏོ་བ་ལ་ཞུས་པ། པོ་ཏོ་བ་ཁོང་གིས་ལེགས་པར་བཤད་པ་འབའ་ཞིག་གསུངས་པ་ཡིན་ཀྱང་། ངོ་གཉིས་ཀྱི་འཆད་ལུགས་ཀྱི་ཁྱད་པར་ཡིན་གསུངས་ཟེར། དགེ་བཤེས་ཆོས་ཀྱི་འོད་ཟེར་ཟེར་མཁན་དེ་ལ་ནི་ཆོས་བཟང་པོ་ཆོས་གང་བས་རྒྱ་ཆེ་ཆེ་ཆོས་ཟབ་མོ་ཞེ་དྲག་གསུང་ཡ་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ལ་དེ་འདྲ་ཕན་པ་ཅིག་ཡོང་གི་མེད་པ་རེད། ཆོས་ཞུ་མཁན་དེ་ཙམ་ཅིག་ཡོང་གི་མེད་པ་རེད། དགེ་བཤེས་པོ་ཏོ་བ་གིས་སྦྲང་དེ་འདྲ་བཤད་ཀྱི་ནི་ཉན་མཁན་ཞེ་དྲག་ཡོད་རེད། ད་མིའི་རྒྱུད་སེམས་རྒྱུད་ལ་ཞེ་དྲག་ཕན་གྱི་ཡོད་རེད། དེ་སློབ་མ་ཚོ་ཡར་ཞུས་ཏེ་ཁོ་ལ་ང་གཉིས་བཤད་པ་དེ་གཅིག་པ་རེད་ཟེར། ཆོས་བཤད་པ་ལ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་འཆད་ལུགས་མི་འདྲ་ཅིག་བྱུང་བ་རེད་ཟེར་གསུངས་པ་རེད། དེ་ཇི་འདྲ་ཡིན་ཞུས་པར་ཁོང་གིས་ཤེས་བྱ་ཡི་གཏན་ལ་འབེབས་པའི་དབང་དུ་བྱས་ནས་གསུངས་ཟེར། ཁོང་གིས་ཤེས་བྱ་ཡི་གཏན་ལ་འབེབས་པ། ད་གིན་ང་བཤད་པ་རེད་བ། ང་རང་ཚོ་ཉན་པ་དེ་ཡིན་ཟེར་ན་ཆོས་དེའི་ཤེས་བྱ་ཡི་གནས་ལུགས་གཏན་ལ་འབེབས་པ་དེ་བསམ་བློ་གཏོང་ནས་ཉན་རྒྱུ་ཡོད་མ་རེད་ཟེར། ངེད་ཀྱིས་ཆོས་ཐམས་ཅད་མདེའུ་རྩེ་ནང་དུ་བལྟས་ནས་བཤད་པས་ཁྱད་པར་ཡིན་གསུངས་ཟེར། མདེའུ་རྩེ་པ་ནང་བཞིན་བྱས་ནས་དཔེ་རང་གི་རྒྱུད་ཞུ་དག་གཏོང་གི་གཏོང་གི་བྱས་ནས་བཤད་དགོས་རེད་ཟེར། ང་བཤད་པ་དེ་ཁོང་གིས་བཤད་པ་དེ་ཡིན་ན་ནི་ཆོས་ཀྱི་ཤེས་བྱ་གནས་ལུགས་གཏན་ལ་འབེབས་པ་རེད་ཟེར། ཁྱད་པར་ཡིན་གསུངས། རྗེས་སུ་སོང་སྟེ་དགེ་བཤེས་ཆོས་ཀྱི་འོད་ཟེར་གྱིས་གསན་ནས་པོ་ཏོ་བ་དྲུང་དུ་ཆོས་གསན་པར་ཕེབས་པ་ཐུགས་རྒྱུད་ལ་ཤིན་ཏུ་ཕན་པ་བྱུང་ནས་སྔར་མ་ཤེས་པ་ཞིག་ཤེས་རྒྱུ་མ་བྱུང་ཡང་སྔར་མ་གོ་བ་ཞིག་གོ་རྒྱུ་བྱུང་ཞེས་གསུངས་པ་ལྟར་དགོས་པ་རེད་ཟེར། དགེ་བཤེས་ཆོས་ཀྱི་འོད་ཟེར་དེ་རྗེས་མ་དགེ་བཤེས་པོ་ཏོ་བ་སློབ་མ་ཆགས་ཡིན་པ་རེད། དེས་ན་དགེ་བཤེས་སྟོན་པའི་ཞལ་ནས་ཐེག་ཆེན་གྱི་བླ་མ་བྱ་བ་ཤེས་པ་ན་བྱང་ལེགས་པར་གོ་བ་གཅེས་ལ་ལག་ཏུ་ལེན་པ་ན་བསྟན་པའི་ཐ་མ་ལ་གང་ཕན་དང་ཐད་ཀར་དོན་དུ་གང་འགྱུར་སྟོན་པ་ཞིག་དགོས་ཞེས་གསུངས་པ་ཡང་དེ་ལྟ་བུ་ལ་བྱ་དགོས། དེ་ཡང་བསྟན་པའི་ཐ་མ་ཞེས་པ་ལ། བསྟན་པའི་ཐ་མ་ཞེས་པ་ལ་གསུང་ལུགས་སྣ་ཚོགས་ཡོད་ཀྱང་བདག་གི་བླ་མ་རིན་པོ་ཆེ་སོགས་རྒྱུད་ལ་ཆོས་མང་དུ་བཤད་ཀྱང་ཆོས་བསྟན་པའི་མཇུག་གི་འགག་མདོ་སློབ་མའི་རྒྱུད་ལ་གང་ཕན་ཞིག་དགོས་པ་ལ་བྱེད་གསུངས་ཟེར། བསྟན་པའི་ཐ་མ་ལ་གང་ཕན་ཟེར་གྱི་རེད་བ། དེ་བསྟན་པའི་ཐ་མ་ཟེར་དེ་སངས་རྒྱས་ཀྱི་བསྟན་པའི་ཐ་མ་ལ་ཟེར་དེ་དེ་འདྲ་ལས་མ་རྒྱག་བྱས་ནས། ཆོས་ནི་ད་རེས་གཞུང་ཚིག་མང་པོ་ཅིག་བཤད་པ་ཡིན་ནའི་ཐ་མ་གང་ག་རོག་རོག་བྱས་བྱས་ནས་ནི་སློབ་མའི་རྒྱུད་ལ་བས་འཇགས་ཆོག་ཆོག་ཅིག་བས། ལྟོ་ཆས་ནང་བཞིན་བྱས་ནས་ཟ་ཆོག་ཆོག་ཅིག་གང་ཕན་ཕན་བྱས་ནས་བཤད་དགོས་རེད་ཟེར་བ་དེ་ཡིན་པ་རེད། ད་ས་བཅད་དེ་འཆད་ཉན་ལམ་དུ་གཏོང་བའི་མན་ངག་སྟེ། སྔར་ཞུས་པ་ལྟར་དེ་ནས་ཆོག་ན་ཚིགས་བཅད་ནས་ཆོག་ན་15་ཡི་བར་ཞེས་ཟེར་བ་ལྟར་ཆོས་ཟབ་ལ་རྒྱས་པ་ཇི་ཙམ་ཐོས་ཀྱང་། ལྷ་བདུད་དུ་བབས་པ་ལྟར་བརྗོད་ནས་ཆོས་དེ་ཉིད་ཉོན་མོངས་པའི་གྲོགས་སུ་འགྲོ་བའི་ཆེས་མང་བར་སྣང་བས་དེ་ལ་ནན་ཏན་བྱེད་པ་གལ་ཆེ་གསུངས་ཟེར། ཆོས་ཉོན་མོངས་པའི་གྲོགས་སུ་འགྲོ་བ་ཟེར་ཡིན་དུས་ད་ཆོས་དེ་ག་རེ་བྱེད་པ་རེད་ཟེར་ན་ནི་ང་རང་ཚོ་ཉོན་མོངས་འདུལ་བའི་ཆེད་དུ། ཉོན་མོངས་མར་ཆག་ཡ་ཆེད་དུ་ནི་ཆོས་ཉན་པ་དང་ཆོས་བཤད་པ་དང་ཆོས་ཉམས་སུ་བླངས་པ་དང་ཚང་མ་ཐམས་ཅད་ཉོན་མོངས་པ་དེ་ཞི་རུ་ཕྱིན་ན་བསམ་ནས་བྱས་པ་རེད་བ། ད་ཆོས་ཉན་གྱིན་ཉན་གྱིན་ཆོས་ཉམས་སུ་བླང་གིན་བླང་གིན་བྱས་ནས་ཉོན་མོངས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ན། ཆོས་ཆོས་སུ་མ་སོང་བ་བྱས་ནས་ཆོས་དེ་ཆོས་འབྲེལ་ལ་སོང་བ་རེད། ད་ཆོས་དེ་ཆོས་འབྲེལ་ལ་སོང་བ་རེད། ཉོན་མོངས་པ་ཡར་སུ་གཏོང་དགོས་རེད་བ། ཉོན་མོངས་པ་ཡར་སུ་གཏོང་ས། དཔེ་ཆ་ཞེ་དྲག་ཤེས་ཕྱིན་ན་ང་རྒྱལ་ཆེ་རུ་ཆེ་རུ་འགྲོ་དུས་སྐོར་ལ་ང་རྒྱལ་ཡར་སུ་གཏོང་རེད་བ། ང་རྒྱལ་ཡར་སུ་གཏོང་དུས་ང་རྒྱལ་འདུལ་བའི་ཆེད་དུ་ཆོས་ཉམས་སུ་བླངས་པ་རེད་དེ། ང་རྒྱལ་མ་འདུལ་བའི་ཆེད་དུ་ང་རྒྱལ་ཡར་སུ་གཏོང་བ་ཡིན་ན། ཆོས་དེ་ཕན་མ་ཐོགས་ཆགས། ཕན་མ་ཐོགས་ཆགས་རེད། ཧ་མ་ང་རང་ཚོ་དགེ་བསྐོས་དེ་འདྲ་གིས་གསུངས་ཡོང་བ། ཐོས་རྟགས་ཞེས་ཞིག་འདུག་བ་ཟེར། ཐོས་པ་དེ་མང་པོ་ག་ཚོད་བྱིན་པ་ཡིན་ན་དེའི་རྟགས་དེ་ཐོས་པ་ག་ཚོད་བྱས་པ་ཡིན་ན་རྟགས་མཚན་ག་འདྲ་ཅིག་དགོས་རེད་ཟེར་ན་མིང་དེ་ཞེས་ཞིག་འདུག་བ་ཅིག་དགོས་རེད་ཟེར། ཆོས་མང་པོ་ཐོས་པའི་ཐོས་པ་དེ་ནི་ཐོས་པ་ཡར་འགྲོ་གི་འདུག་ན་མིང་དེ་ཞེས་ཞིག་འདུག་བ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར། ད་ཞེས་ཞིག་འདུག་བ་མ་འགྲོ་བ་བྱས་ནས་བསྡུར་བསྡུར་འགྲོ་གི་འདུག་ན་ཐོས་པ་དེ་ཡག་པོ་ཅིག་མ་སོང་བ་རེད། ད་དགོས་ཡ་དེ་མ་འགྲོ་བ་བྱས་ནས་མ་དགོས་ཡ་ཅིག་ལ་སོང་བ་རེད། དེ་ཆོས་ཉོན་མོངས་པའི་གྲོགས་སུ་འགྲོ་བ་དེ་ཞེ་དྲག་ཡོད་རེད། ཧ་མ་ང་ཚོ་བོད་ལ་ཞེ་དྲག་ད་རེས་སང་ཉིན་ཞེ་དྲག་འདུག་ཆོས་ཉོན་མོངས་པའི་གྲོགས་སུ་གྱུར་བ་རེད། ག་རེ་རེད་ཟེར་ན་ཆོས་ཉན་པ་དེ་ཡིན་ཟེར་ན་ལྷ་གྲྭ་བ་གིས་ལྷ་གྲྭ་དགེ་རྒན་གྱིས་ལྷ་གྲྭ་བ་སློབ་ཕྲུག་ལ་དཔེ་ཆ་སློབ་སློབ་ཏུ་སྐྱེས་པ་ཅིག་སློབ་པ་རེད་བ། སྐྱེས་པ་ཅིག་སློབ་དེ་ག་རེ་རེད་ཟེར་ན་ཁོ་ཤེས་བྱ་ཡི་ ཤེས་བྱ་གི་ཆོས་ཅིག་བཤད་པ་ཡིན་ཟེར་ཙང་བཤད་ཡ་དེ་ཆོས་ངོ་མ་ཆོས་བཟང་པོ་དེ་བཤད་དགོས་རེད། ཉམས་ལེན་ལ་སྦྱར་ཡ་དེ་བཤད་ཡོད་མ་རེད་བ། ལྷ་བྲག་གིས་དེ་འདྲ་ཉན་ཡོད་མ་རེད་བ། སློབ་མ་དང་སློབ་དཔོན་ཚང་མ་ཐམས་ཅད་བསྡད་ས་ཡིན་ན་འདྲ་འདྲ་བསྡད་དགོས་འདུག་བ། དེར་སོང་སྐུ་ཆ་ནི་འདྲ་འདྲ་བྱས་ནས་ཐོག་ལེ་མེད་པ་བྱས་ནས་དེ་འདྲ་བསྡད་དགོས་འདུག་བ། དེ་ཡིན་ཙང་ནས་བཤད་དེ་སྐོར་ལས་ཕར་ཚུར་ཉམས་སུ་བླང་རོགས་བྱས་ན་ཟེར་ནས་མ་བཤད་པ་བྱས་ནས་ཁོ་ཅིག་ཤེས་རོགས་བྱས་ན་བསམ་བསམ་རམ་ཅིག་དགེ་རྒན་ལས་བསམ་བློ་དེ་འདྲ་ཞིག་ཡོད་རེད་བ། ཁོ་སྔར་མ་ཤེས་པ་དེ་ཤེས་རོགས་བྱས་ན་བསམ་བསམ་རམ་ཅིག་སློབ་ཕྲུག་དེ་གིས་སྔར་མ་ཤེས་པ་དེ་ང་ཤེས་རོགས་བྱས་ན་བསམ་བསམ། ཡི་གེ་ཤེས་རོགས་བྱས་ན་བསམ་བསམ་རམ་དང་། དོན་དག་དེ་དང་དེ་ཞེས་བྱ་བ་ཤེས་རོགས་བྱས་ན་བསམ་བསམ་རམ་བྱས་མ་གཏོགས་རང་གིས་ཉམས་སུ་བླང་དགོས་བསམ་བསམ་རམ་ཅིག་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཨ་ནི་ག་ཚོད་ཤེས་པ་ཙམ་གྱིས་ང་རྒྱལ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བས་དེ་ན། འོ་དེ་འདྲ་ཆགས་ཡ་དེ་འདྲ་ཡོང་གི་རེད། དེ་ཙང་ང་རང་ཚོ་ད་ལྟ་མཚན་ཉིད་པའི་ཆ་དེ་ཚོ་དྲངས་ཏེ། དེ་དང་འདྲ་གི་མ་རེད་བ། ལྷག་པར་དུ་ཡང་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་དེ་ཚོ་དེ་དང་འདྲ་གི་མ་རེད་བ། དེ་དང་མི་འདྲ་ཡིན་ཙང་ཤེས་བྱ་གི་ཆོས་ཅིག་ལ་མ་སོང་བ་བྱས་ནས་ཉམས་ལེན་གྱི་ཆོས་ཅིག་ལ་བསྒྱུར་དགོས། ཆོས་ཁོ་རང་ཡི་ཆ་ནས་ཉམས་ལེན་གྱི་ཆོས་ཡིན་ན་ཡང་ཉན་མཁན་དེ་མ་འགྲིག་པ་ཡིན་ན་ཤེས་བྱ་ཡི་ཆོས་ཅིག་ཆགས་འགྲོ་གི། ཉམས་ལེན་གྱི་ཆོས་ལ་སྦྱར་མི་ཐུབ། དཔེར་ན་ང་རང་ཚོ་བསྟན་བཅོས་མངོན་པར་རྟོགས་པའི་རྒྱན་དེ་བྱང་ཆུབ་ལམ་གྱི་རིམ་པ་གི་ཤེས་བྱ་གི་རྩ་བ་དེ་ཡིན་ཟེར་ན་ལམ་རིམ་ཆེན་པོ་ནང་ཡོད་རེད་བ། ལམ་རིམ་ཆེན་པོ་ནང་བསྟན་བཅོས་མངོན་རྟོགས་རྒྱན་གྱི་མན་ངག་དེ་བཤད་ཀྱི་ཡོད་ཟེར་ནས་གསུངས་པ་རེད་བ། ས་བསྟན་བཅོས་མངོན་རྟོགས་རྒྱན་གྱི་མན་ངག་དེ་ཤོད་ཀྱི་ཡོད་ན་བསྟན་བཅོས་མངོན་རྟོགས་རྒྱན་ང་རང་ཚོ་ཆུང་ཆུང་སྒང་ནས་བློ་ལ་སྐྱོར་ནས་རྩོད་པ་རྩོད་ནས་སྐབས་དང་པོ་ནས་སྐབས་བརྒྱད་པའི་བར་དུ་རྩོད་དགོས་རེད་བ། རྩོད་དེ་སྐོར་ལ་དེ་རྒྱུད་ལ་ཕན་པ་བྱེད། རྒྱུད་ལ་ཕན་པ་ཅིག་བྱེད་དགོས། རྒྱུད་ལ་ག་འདྲ་ཞིག་ཕན་དགོས་རེད་ཟེར་ན་རང་རྒྱུད་ལ་ཉོན་མོངས་པ་དེ་མར་ཞི་བ་བྱེད། ཉོན་མོངས་པ་བས་རྩ་མེད་ནས་འགྲོ་མ་ཐུབ་ན་ཡང་ཉོན་མོངས་པ་མགོ་གནོན་ཐུབ་པ་བྱེད། ཉོན་མོངས་ག་པར་ཡར་ལངས་ཀྱི་འདུག་ན་ཡང་དེ་མར་ཁ་གཏད་བཅག་ནས་མར་གནོན་ཐུབ་པ་བྱེད། དེ་འདྲ་བྱུང་བ་ཡིན་ན་དེ་ནས་ཆོས་ཉམས་སུ་བླང་སྟངས་དེ་ཡག་པོ་ཅིག་ལ་སོང་བ་ཡིན་གྱི་རེད། ལྷ་བདུད་དུ་བབས་པ་དེ་མ་རེད་བ་བྱས་ན་ལྷ་ལྷ་དུ་བབས་པ་དེ་བྱུང་བ་རེད། དེ་མ་བྱུང་བ་ཡིན་ན་ལྷ་བདུད་དུ་བབས་པ་དེ་བྱུང་བ་རེད། དེ་མ་སོང་བ་ཅིག་དགོས་ཀྱི་རེད། ད་ང་རང་ཚོ་ཆོས་དེ་ཉོན་མོངས་པའི་གྲོགས་སུ་མ་སོང་བ་ཅིག་གཉིས་པ་ཆོས་བཤད་པའི་ཚུལ་ལ་བཞི་ཡིན་ཟེར། ད་དེ་ཡན་ཆད་དེ་ཆོས་ཉན་པའི་ཚུལ་དེ་རེད་བ། ད་གིན་ཆོས་ཉན་པའི་ཚུལ། བཤད་པའི་ཚུལ་ཟེར། ཆོས་ཉན་པའི་ཚུལ་དེ་ལ་ནི་ཆོས་ཐོས་པའི་ཕན་ཡོན་གསུངས་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཉན་པའི་ཚུལ་དངོས་ཟེར་གསུངས་བཤད་པ་རེད་བ། ཆོས་ཐོས་པའི་ཕན་ཡོན་དེ་ང་ཚོ་ལག་ལེན་ལ་སྐྱེས་བྱས་ནས་ཆོས་ཐོས་པ་ཡིན་ན་སྔར་མི་ཤེས་པ་མང་པོ་ཅིག་ཤེས་རྒྱུ་ཡོད་པ་དང་། ཤེས་ནས་ཐོས་ནས་ཤེས་པར་བྱེད་པའི་བྱ་བ་དེ་ཡང་བྱས་པ་ཡིན་པས་ནི་ཐོས་པའི་དོན་ལ་རང་གི་ནུས་པ་དང་ལྡན་པའི་སྒོ་ནས་ལག་ལེན་རེ་ནན་དུ་སྐྱེ་དགོས་པ་དེ་ཐོས་པའི་དགོས་པ་དེ་ཡིན་པ་རེད། ཐོས་པའི་དགོས་པ་དེ་རེད། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ཡིན་ཏེ་ཆོས་སྨྲ་བ་ཚིག་འབྲུ་ངན་པ་དང་། སྤྱོད་ལམ་ངན་པ་ལ་སོགས་པ་དང་ཚུལ་ཁྲིམས་ངན་པ་ལ་སོགས་པ་དང་ཕྱག་རྒྱ་ངན་པ་ལ་སོགས་པ་གང་འདྲ་ཡིན་ན་ཡང་དེ་འདྲ་ཡིད་ལ་མི་བྱེད་པ་བྱེད་ཀྱི་ནི་གུས་པ་ཆེན་པོ་ཡི་སྒོ་ནས་ཉན་དགོས་པ། རང་གི་སེམས་ཚང་མ་ཐམས་ཅད་ནི་ཆོས་ལ་བཞག་བྱས་ནས་ཉན་དགོས་པ། འོ་དེ་གཅིག་རེད། དེ་བྱེད་དགོས། ད་ཉན་པའི་ཚུལ་དངོས་དེ་ལ་སྣོད་ཀྱི་སྐྱོན་གསུམ་སྤོང་བ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར། སྣོད་ཀྱི་སྐྱོན་གསུམ་པོ་དེ་མ་སྤོང་ན་ཆོས་ག་རེ་ཉན་པ་ཡིན་ནའི་ཡང་ན་ནི་ཆོས་ཅི་ཡང་ཐོན་གྱི་མ་རེད། ག་ཚོད་བཤད་དེ་ཡིན་ནའི་ཆོས་ཅི་ཡང་མ་གོ་བ་ཅིག་བསྡད་དེ། ཡང་ན་ནི་ཕན་མ་ཐོགས་ཆགས་བྱས་ནས་ཀུན་སློང་ལ་སྐྱོན་ཞུགས་བྱས་ནས་ཆོས་དེ་རྗེས་མ་ཉམས་ལེན་བྱེད་ཀྱི་ཡིན་ནའི་ཕན་མ་ཐོགས་པ་བྱས། ཉམས་ལེན་བྱེད་མི་རུང་བ་བྱས། སྣོད་ནང་ལ་ནི་དྲི་མ་ཆགས་པ་ཡིན་ན་ཟ་རུང་གི་མ་རེད་པ། ཟ་ཐུབ་ཡ་ཡོད་མ་རེད་པ། འོ་དེ་ནང་བཞིན་གྱི་ཆགས་འགྲོ་གི་རེད། ཡང་ན་ནི་དྲན་ཤེས་ནང་དུ་མི་བསྟེན་པ་བྱས་ནས་དྲན་པ་དེ་ཡག་པོ་ཅིག་མ་བྱས་པ་ཡིན་ན། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། ཡིད་ལ་ཡག་པོ་ཅིག་མ་བཟུང་ཡིན་ན། ད་རེས་བཤད་དེ་ཀྱི་དེ་སང་ཉིན་བརྗེད། སང་ཉིན་བཤད་དེ་ཀྱི་དེ་གནངས་ཉིན་བརྗེད་བྱས་ནས་ཨ་ནི་རྗེས་མ་ཁྲིད་སི་ཀ་ཚར་སོང་ན་ཆོས་ཅི་ཡང་མེད་པ་ཅིག་ཆགས་འགྲོ་གི་རེད། འོ་དེ་ཡིན་ཙང་སྣོད་ཀྱི་སྐྱོན་གསུམ་སྤངས་པའི་སྒོ་ནས་ཉན་དགོས་རེད། དེ་ནས་དེའི་ཐོག་ལ་ཨ་ནི། མཐུན་རྐྱེན་དེ་ལ་འདུ་ཤེས་དྲུག་བསྟེན་དགོས་རེད་ཟེར། རང་ལ་ནད་པ་ལྟ་བུ་འདུ་ཤེས་དེ་གལ་ཆེ་ཤོས་རེད་ཟེར། དེ་བྱུང་ན་གང་ག་ཡོང་གི་རེད། ནད་པ་མ་ཡིན་པ་ཅིག་ལ་ནད་པའི་འདུ་ཤེས་བཞག་ན་འགྲིག་གི་རེད། རང་ཉིད་ནད་པ་ཡིན་པ་ལ་ཡིན་པ་མ་ཤེས་པ་བསམ་བློ་གཏོང་རྒྱུ་རེད། ནད་པ་ག་འདྲ་ཟེར་ཡིན་ཟེར་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ཉོན་མོངས་དུག་གསུམ་དང་ཁྱོན་ནས་བྲལ་མ་མྱོང་རོགས། རང་གི་སེམས་རྒྱུད་དེ་ཉོན་མོངས་པ་དང་འདྲེས་བསྡད་ཡོད་རེད་བ། དེ་དག་ཉོན་མོངས་པའི་ནད་ཚབས་ཆེན་པོ་རེད། ཐ་མལ་པའི་ནད་དེ་ལས་ཉོན་མོངས་པའི་ནད་དེ་ཞེ་དྲག་ཚབས་ཆེ་བ་ཅིག་དང་། གཟེར་རྒྱ་ཆེ་བ་ཅིག་དང་གཟེར་ཞེ་དྲག་ཆེན་པོ་ཡོད། ས་ཐ་མལ་གྱི་ནད་ཀྱིས་ང་རང་ཚོ་ལ་ཕོག་པ་ཡིན་ན་ཡང་ནི་སྨན་པའི་ངག་བཞིན་དུ་བྱ་དགོས་ཡིན་ན། ཐོག་མ་མེད་པ་ནས་རང་རྒྱུད་ལ་སེམས་རྒྱུད་དུ་འདྲེས་བསྡད་མཁན་ཉོན་མོངས་པའི་ནད་ཚབས་ཆེན་པོ་དེ་ལྟ་བུ་བཏབ་པ་ལ་ནི་སྨན་པ་དང་འདྲ་བའི་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་དེ་ལག་ལེན་ལ་མ་བསྟར་ན་ག་པར་ཡོང་གི་རེད་གསུངས་སོ། རྣམས་ཀྱིས་ལག་ལེན་ལ་བསྟར་དགོས་པ་ཡིན། དེ་ནས་ག་རེ་ཟ། ཆོས་སྨྲ་བ་ལ་སྨན་པའི་འདུ་ཤེས། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་ཟེར། འོ་དེ་ཐུན་གྲངས་ཙམ་མ་ཡིན་པ། ལག་ལེན་ལ་ཁ་ཐུག་ཁ་ཐུག་རྒྱག་ཐུབ་པ་དེ་ལ་ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་ཟེར་ཡང་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཚུལ་དེ་ལྟ་བུ་ལ་བརྟེན་ནས་བསྟན་པ་ཡུན་རིང་དུ་གནས་པའི་འདུ་ཤེས་ཟེར། འོ་དེ་ཟེར་ནས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་དེ་དུས་རྟག་ཏུ་ང་རང་ཚོ་ཆོས་ག་དུས་ཉན་པ་ཡིན་ནའི་དེ། དབང་རྗེས་གནང་ལ་སོགས་པ་དེ་འདྲ་ཅིག་ཞུས་པ་ཡིན་ནའི་དེ་གསུམ་པོ་དེ་མེད་དགག་ད་རེད། དེ་ཆོས་གཉིས་པ་དེ་དེ་མེད་དགག་ད་རེད། ད་གཉིས་པ་དེ་ཡིན་ནའི་ཆོས་བཤད་པའི་ཚུལ་དེ་རེད། ཆོས་བཤད་པའི་ཚུལ་ལ་ཆོས་བཤད་པའི་ཕན་ཡོན་གསུངས་པ་དང་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་དང་གསུངས་པ་དང་སྦྱོར་བས་ཇི་ལྟར་བཤད་པ་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་རོ། དེ་ཡི་དང་པོ་ཆོས་བཤད་པའི་ཕན་ཡོན་གསུངས་པ་ནི་ཆོས་འཆད་པ་པོས་ཀྱང་མཛོད་ལས་ཆོས་རྗེ་ཉོན་མོངས་ཅན་མིན་པས། མདོ་སོགས་ཡང་དག་ཇི་བཞིན་དུ་ཞེས་གསུངས་པ་ལྟར་ཆོས་རྗེ་ཉོན་མོངས་ཅན་དུ་མི་འགྱུར་བའི་གེགས་ཆེ། དེ་ནི་འབུལ་བ་སོགས་ཨ་ཡོད་སྙམ་པ། རྙེད་པ་ལ་རེ་བ་དང་ཟེར་བ་དེ་འདྲ་བྱས་ནས་ཆོས་བཤད་པ་ཡིན་ན་བཤད་པ་པོ་དེ་ནོངས་པ་རེད། གལ་སྲིད་ཆོས་བཤད་པ་ཡིན་ན་སློབ་མ་ལ་ཕན་ཐོགས་ག་གེ་ཡོང་གི་མ་རེད། སློབ་མ་མང་པོ་ཡི་བཀུར་སྟི་སོགས་ཨ་ཡོད་སྙམ་པ་དང་། འོ་དེ་འདྲ་བཤད་པ་ཡིན་ན། དཔེར་ན། ཁོ་ལ་དགེ་ཕྲུག་མང་པོ་འདུག་ང་ལ་དགེ་ཕྲུག་ཉུང་ཉུང་ཅིག་མ་གཏོགས་མི་འདུག་བསམ་བསམ་འདྲ་མི་དང་། ཁོ་ལ་སློབ་མ་མང་པོ་འདུག་ང་ལ་སློབ་མ་མང་པོ་རང་མི་འདུག་བསམ་བསམ་འདྲ་མི་བྱེད། འོ་དེ་ཚོ་སློབ་མ་མང་རུ་འགྲོ་ཡའི་ཆེད་དུ་ཆོས་བཤད་པ། འབུལ་བ་ཡོང་ཡའི་ཆེད་དུ་ཆོས་བཤད་པ། མཁས་པ་དང་གྲགས་པ་ཡོང་ཡའི་ཆེད་དུ་ཆོས་བཤད་པ། སྐད་གྲགས་ཆེན་པོ་ཅིག་བྱུང་ན་བསམ་བསམ་འདྲ་མི་བྱེད། སྙན་གྲགས་སོགས་ཨ་ཡོད་སྙམ་པས་འཆད་ན་ཕན་ཡོན་ལས་ཉེས་དམིགས་ཆེ་ཞིང་། བསོད་ནམས་ཆེན་པོ་ཉམས་ནས་འགྲོ་བ་ཡིན་ཟེར། ཐ་ན་རྣམ་སྨིན་ཙམ་ལ་ཡང་མི་ལྟ་བས་སྙིང་རྗེ་ཆེན་པོས་སློབ་མ་ལ་ཨེ་ཕན་རེ་བས་འཆད་པ་ཞིག་དགོས་ཟེར། རྣམ་སྨིན་ཙམ་ལ་ཡང་མི་རེ་བ་ཟེར་དེ་རྣམ་སྨིན་དེ་དེ་རེད། དཔེར་ན་ད་ལྟ་དུས་ཚོད་དྲངས་ཏེ་ཡའི་རྣམ་སྨིན་རེད། ང་རང་ཚོ་འབུལ་བ་དང་སྐད་སྙན་གྲགས་ལ་སོགས་པ་དང་སློབ་མ་མང་པོ་འདུས་པ་ལ་སོགས་པ་དེ་ཚོ་ཡང་དེ་འབྲས་བུ་ཇི་ལྟར་རེ་བ། འབྲས་བུ་རེད་དེ། ཡིན་ནའི་དེ་ནི་རྣམ་སྨིན་ཙམ་ལ་ཡང་མི་རེ་བ་ཟེར་ཏེ། ད་ལྟ་ཆོས་བཤད་པ་ལ་དེ་ནི་མ་འོངས་པ་ནང་ལ་ཚེ་ཕྱི་མ་དེ་ཚོ་ལ་ང་མཁས་པ་ཅིག་ཡོང་གི་རེད་བསམ་བསམ་འདྲ་མི་འདུག་ད་ལྟ་ཆོས་བཤད་པ་ལ་དེ་ནི་མ་འོངས་པ་ན་ང་བསྟན་པ་དང་མཇལ་གི་རེད་བསམ་བསམ་འདྲ་མི་འདུག་འོ་དེ་འདྲའི་བསམ་བློ་ཙམ་ཡང་གཏོང་རྒྱུ་ཡོད་མ་རེད། ག་རེ་རེད་ཟེར་ན། ཕན་པ་དེ་སློབ་མ་ལ་ཕན་པ་ཁོ་རང་རྐྱང་རྐྱང་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་སློབ་མ་དེ་ལ་ཕན་རེ་བྱས་ན་བསམ་བསམ་འདྲ་མི་འདུག་འོ་དེ་འདྲ་ཅིག་བསམ་བློ་གཏོང་ན་མ་གཏོགས་ཡིན་མ་ནི་རྣམ་སྨིན་གྱི་འབྲས་བུ་རེ་བ་དེ་འདྲ་ཅིག་ལ་ཚེ་ཕྱི་མ་ཡང་རྣམ་སྨིན་གྱི་འབྲས་བུ་ལ་རེ་བ་རྒྱག་རྒྱུ་ཡོད་མ་རེད། དཔེར་ན་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་བ་དེ་ཡིན་ཟེར་ན་དེ་འདྲ་རེད་བ། ང་རང་ཚོ་སྤྱིར་བཏང་སྦྱིན་པ་གཏོང་བ་དེ་ཡིན་ཟེར་ན། ད་རེས་སྦྱིན་པ་ཡག་པོ་ཅིག་གཏོང་བ་ཡིན་ན་མ་འོངས་པ་ན་ང་བུ་ལོན་གཏོང་བ་དང་གཅིག་པ་རེད། ཚུར་ལོངས་སྤྱོད་ཡག་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་མི་དྲན་པ་དེ་བྱང་ཆུབ་སེམས་དཔའི་སྦྱིན་པ་མ་རེད་བ་ཀོ། བྱང་ཆུབ་སེམས་དཔའི་སྦྱིན་པ་དེ་ག་རེ་དགོས་རེད་ཟེར་ན། སྦྱིན་པ་ག་ཚོད་གཏོང་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་རང་ལ་མི་ཡོང་དེ་རེ་བ་མ་བྱས་པ་བྱས་ནས། ཕན་པ་ཚང་མ་ཐམས་ཅད་སྦྱིན་པ་གཏོང་ཡུལ་གྱི་གང་ཟག་དེ་ལ་ཕར་ཕན་པ་བྱེད། གལ་སྲིད་རྣམ་སྨིན་གྱི་འབྲས་བུ་ཡོད་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་དེ་ཡང་སྦྱིན་པ་གཏོང་ས་ཡུལ་དེ་ལ་ཕར་སྨིན་པ་བྱེད། འོ་དེ་བྱས་མ་གཏོགས་རང་ལ་ཕར་རེ་བ་སྣ་ཁ་ཅི་ཡང་མེད་པ་བྱེད། འོ་དེ་འདྲ་ཅིག་ལ་ནི་རྣམ་སྨིན་གྱི་འབྲས་བུ་ལ་རེ་བ་མེད་པ་ཟེར་བ་དེ་འདྲ་དགོས་ཀྱི་ཡིན་པ་འདྲ། རྣམ་སྨིན་ཙམ་ལ་ཡང་མི་ལྟ་བའི་སྙིང་རྗེ་ཆེན་པོས་སློབ་མ་ལ་ཨེ་ཕན་རེ་བས་འཆད་པ་ཞིག་དགོས། ཆོས་བཟང་རྗེ་ཡེ་ཤེས་རྒྱ་མཚོས་ཟེར། ཆོས་བཟང་བླ་མ་རིན་པོ་ཆེ་ཟེར་མཁན་དེ་རེད། ཆོས་བཤད་དབང་བསྐུར་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨ་མྱེས་བྱེད་དུས་བསམ་པ་གཏིང་ནས་སྐྱོ་འདུག་ཟེར། ཆོས་བཤད་དབང་བསྐུར་བྱེད་པ་དེ་ཟེར་ན་ཨ་ནི་རྣམ་དཔྱོད་འདྲ་པོ་ཞིག་འདུག་ཟེར། ཆོས་བཤད་པ་དང་དབང་བསྐུར་བ་དེ་ཟེར་ན་དེ་ནི་རྫིག་པོ་ཞེ་དྲག་འདུག་ཟེར། ཡིན་ནའི་འབུལ་བ་ཆེ་ཆུང་ལ་བལྟ་བ་དེ་ཟེར་ན་ཨ་ནི་བསམ་པ་སྐྱོ་པོ་ཞེ་དྲག་རེད་ཟེར་གསུངས་པ་རེད། ཞེས་གསུངས་པ་ལྟ་བུ་མ་སོང་བ་དགོས། དེ་ལྟར་ཟང་ཟིང་ལ་མི་ལྟ་བའི་ཆོས་འཆད་པ་ནི་ཕན་ཡོན་ཆེ་སྟེ། ལྷག་བསམ་བསྐུལ་བའི་མདོ་ལས། བྱམས་པ་20་པོ་དེ། ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། རྙེད་པ་དང་བཀུར་སྟི་མི་འདོད་པར་ཆོས་ཀྱི་སྦྱིན་པ་བྱིན་པ་གང་ཡིན་པ་དེ་ཡི་ཕན་ཡོན་ཡིན་ཏེ་ཟེར། ཆོས་བཤད་པ་ལ་བརྟེན་ནས་ནི་ཟང་ཟིང་ལ་མི་ལྟ་བ་དང་རྣམ་སྨིན་གྱི་འབྲས་བུ་ལ་རེ་བ་མེད་པ་ཞིག་ཆོས་བཤད་པ་ཡིན་ན་ཕན་ཡོན་20་འབྱུང་རྒྱུ་ཡོད་ཟེར། ཆོས་བཤད་མཁན་དེ་ལ་20་འབྱུང་རྒྱུ་ཡོད། 20་གང་ཞེ་ན་དེ་ལྟ་སྟེ་ཟེར། དེ་ནས་དྲན་པ་དང་ལྡན་པར་འགྱུར་བ་དང་ཟེར། ད་རང་ཉིད་དྲན་པ་དང་ལྡན་པར་འགྱུར་གྱི་རེད་ཟེར། བློ་གྲོས་དང་ལྡན་པར་འགྱུར་བ་དང་། བློ་དང་ལྡན་པར་འགྱུར་བ་དང་། བརྟན་པ་དང་ལྡན་པར་འགྱུར་བ་ཟེར། བརྩོན་འགྲུས་ཟེར་གྱི་ཡིན་པ་རེད། བརྟན་པ་དང་ལྡན་པར་འགྱུར་བ་ཟེར། ཤེས་རབ་དང་ལྡན་པར་འགྱུར་བ་དང་། འཇིག་རྟེན་ལས་འདས་པའི་ཤེས་རབ་རྗེས་སུ་རྟོགས་པར་འགྱུར་བ་དང་། འདོད་ཆགས་ཆུང་བར་འགྱུར་བ་དང་། ཞེ་སྡང་ཆུང་བར་འགྱུར་བ་དང་། གཏི་མུག་ཆུང་བར་འགྱུར་བ་དང་། བདུད་ཀྱིས་དེ་ལ་གླགས་མི་རྙེད་པར་འགྱུར་བ་དང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དགོངས་པར་འགྱུར་བ་དང་། མི་མ་ཡིན་པ་རྣམས་དེ་ལ་སྲུང་བར་འགྱུར་བ་དང་། ལྷ་རྣམས་དེ་ལ་གཟི་བརྗིད་སྐྱེད་པར་འགྱུར་བ་དང་། མི་མཛའ་བ་རྣམས་ཀྱིས་དེ་ལ་གླགས་རྙེད་པར་མི་འགྱུར་བ་དང་། དེ་ཡི་མཛའ་བཤེས་རྣམས་ཀྱིས་མི་ཕྱེད་པར་འགྱུར་བ་དང་། ཚིག་བཙུན་པར་འགྱུར་བ་དང་། དེས་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། མཁས་པས་བསྔགས་པར་འགྱུར་བ་དང་། དེ་ཡི་ཆོས་ཀྱི་སྦྱིན་པ་དེ་ཡང་རྗེས་སུ་དྲན་པར་བྱ་བར་འོས་པར་འགྱུར་བ་སྟེ། ཞེས་གསུངས་པ་ལྟར་ཕན་ཡོན་20་འབྱུང་ཟེར་བ་དེ། དེ་ལྟ་བུ་དེ་20། ཆོས་སྨྲ་བ་ལ་ནི་ཀུན་སློང་ཡག་པོ་ཁྱེར་ནས་བཤད་པ་ཡིན་ན་དེ་ལྟ་བུ་ཡོང་རྒྱུ་ཡོད་ཟེར། དེ་ཡང་དང་པོ་དྲན་པ་དང་ལྡན་པ་ནི་ཆོས་མི་བརྗེད་པ་དང་། བློ་གྲོས་དང་ལྡན་པ་ནི་དོན་དམ་སྒོམ་བྱུང་གི་ངེས་པ་དང་། བློ་དང་ལྡན་པ་ནི་ཀུན་རྫོབ་བསམ་བྱུང་གི་ངེས་པ་དང་། བརྟན་པ་དང་ལྡན་པ་ནི་མི་འཁྲུགས་པ་དང་། ཤེས་རབ་དང་ལྡན་པ་ནི་མཚམས་སྦྱོར་གྱི་སྐབས་ཀྱི་འཇིག་རྟེན་པའི་ཤེས་རབ་དང་། འཇིག་རྟེན་ལས་འདས་པའི་ཤེས་རབ་ནི་ཐོབ་སྒོམ་གྱི་སྐབས་ཀྱི་ཤེས་རབ་ཡིན་ཚུལ་དང་། 20་པོ་དེ་ལས་རྒྱུ་མཐུན་གྱི་འབྲས་བུ་དྲུག། བྲལ་འབྲས་བཞི། བདག་འབྲས་དགུ། རྣམ་སྨིན་གྱི་འབྲས་བུ་གཅིག་བཅས་ཡོད་ཚུལ་སོགས་རྒྱས་པར་གསུངས། ཕན་ཡོན་གཞན་ཡང་། དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས་ཀྱང་། ཁྱིམ་པས་ཟང་ཟིང་དཔག་ཏུ་མེད་པ་སྦྱིན་པ་བས། རབ་ཏུ་བྱུང་བས་ཆོས་ཚིགས་སུ་བཅད་པ་གཅིག་ཙམ་བགྱིས་པ་བསོད་ནམས་ལྷག་པར་གསུངས། དེ་ལྟར་ཕན་ཡོན་དེ་རྣམས་དྲན་ནས། དེ་རྣམས་བདག་གི་བདེ་བའི་ཡོ་བྱད་དང་མཉམ་ནས་འཆད་དགོས། ཕན་ཡོན་དེ་རྣམས་ཆོས་ཁྲིད་ཡི་སྟེང་ནས་ཆོས་བཤད་པ་ཁོ་ན་ཙམ་མིན་པར། དགེ་རྒན་ལྟ་བུ་དགེ་ཕྲུག་ལ་དཔེ་ཆ་ཚུལ་བཞིན་ཁྲིད་པ་ཚོ་ལ་ཡང་ སྦྱོང་ཟེར། ཕན་ཡོན་20་པོ་དེ་དགེ་རྒན་དགེ་ཕྲུག་ལ་དཔེ་ཆ་ཁྲིད་པ་དེ་ལ་ཡང་ཨ་ནི་ད་ག་སྦྱོང་གི་རེད་ཟེར། ཆོས་འདོད་པ་ལྟ་བུ་ཚེ་ཡང་མཐའ་འཁོབ་ཏུ་ལྷ་ཀླུ་དང་མི་མ་ཡིན་སོགས་མང་དུ་འདུས་པ་ལ་ཁྱད་པར་མེད་པས་བཏོན་ན་ཕན་ཡོན་དེ་ལྟར་འབྱུང་། དཔེ་ཆ་འཛིན་སྐྱོང་བྱེད་པའི་ཚེ་ཡང་དེ་དང་འདྲ་ཟེར། ཕ་མ་དེ་འདྲ་གསུང་གི་འདུག་བ། དཔེ་ཆ་སྐྱོར་བ་དེ་ཡིན་ཟེར་ན་ཨ་ནི་ལྷ་དང་ལྷ་མིན་མི་དང་མི་དབང་བཅས་དབང་པོ་དང་ཟེར་བརྒྱ་བྱིན་ལ་སོགས་ཕྱོགས་བཞིའི་ཕྱོགས་ལ་བྱ་བ་བྱེད་པ་དག་ཟེར་དེ་ཚིག་བཞི་པོ་དེ་བཏོན་བྱས་ནས། ཨ་ནི་རང་གི་མཐའ་འཁོར་དུ་མི་དང་མི་མ་ཡིན་པ་མང་པོ་ཅིག་གིས་ནི་ཉན་དུ་ཡོད་གསུངས་སོ། ནམ་ཞིག་རང་གི་དཔེ་ཆ་སྐྱོར་བ་དེ་ཡིན་ཟེར་ན་ཆོས་བཤད་པའི་ཕན་ཡོན་ཚང་མ་ཐམས་ཅད་རང་ལ་ཡོང་གི་རེད། དེ་ནི་ཆོས་བཤད་ཟེར་དེ་ཡིན་གཅིག་མིན་གཅིག་མི་མང་པོ་ཅིག་རུབ་རུབ་བཟོས་ནས་བཤད་དགོས་མ་རེད། སོ་སོའི་དཔེ་ཆ་སྐྱོར་བ་ཁ་འདོན་བྱེད་པ་དེ་ཡིན་ཟེར་ན་རང་གི་མཐའ་འཁོར་ན་ཡོད་ནི་ཡོད་རེད་བ། ད་ང་ཚོ་མ་མཐོང་བ་མ་གཏོགས་གཟུགས་མེད་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཕན་གྱི་ཡོད་གསུངས་སོ། ནམ་ཞིག་བཤད་པ་ཡིན་ན་ཆོས་བཤད་པའི་ཕན་ཡོན་ད་ག་རང་ཡོང་གི་རེད་ཟེར། གཞན་ལ་སྐད་ཆ་བཤད་པ་ཚུན་ཆད་དུ་ཡང་བླང་དོར་གྱི་གནས་བསྟན་ན་ཕན་ཡོན་ཁྱད་པར་ཅན་འབྱུང་ཟེར། ང་ཚོ་སྐད་ཆ་ཞེ་དྲག་བཤད་དགོས་རེད་བ། ད་སྐད་ཆ་བཤད་པ་དེ་ཡིན་ཟེར་ན་དེ་ནས་བླང་དོར་གྱི་གནས་གཏན་ལ་འབེབས་ནས་ཕར་ཚུར་སྐད་ཆ་བཤད་དུས་སྐབས་ལ་རང་ལ་ཕན་ཡོན་འབྱུང་གི་རེད་ཟེར། འོན་ཀྱང་བླ་མར་འགྲོ་མི་འགྲོ་ཡི་ཁྱད་པར་ནི་ཡོད་གསུངས་ཟེར། ཨ་ནི་བླ་མ་ལ་འགྲོ་མ་འགྲོ་ནི་ཁྱད་པར་ཏན་ཏན་ཡོང་གི་རེད་བ་ད། འོ་ཏོ་སི་ཏི། ཆོས་བཤད་ཚུལ་དེ་དེ་ཡིན་པ་རེད། གཉིས་པ་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་ནི་དྭགས་པོ་ངག་དབང་གྲགས་པས་རྒྱལ་བ་ཡོངས་གསུང་ཚེ། སྟོན་པས་ཉིད་འདིར་གསུངས་ཞེས་གསུངས་པ་ལྟར་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ། མདོ་སྡེ་གསུངས་པའི་ཚེ་ན། ཉིད་ཀྱི་ཕྱག་མཚན་བཟང་དཔེ་བྱད་ཀྱིས་བརྒྱན་པ། སེམས་ཀྱི་ཡལ་འདབ་བརྐྱང་བ་ལྟ་བུ་ཆོས་འཆད་པའི་གདན་བཤམས་པར་མཛད་པ་སོགས་ཆོས་ནི་སངས་རྒྱས་ཀྱིས་ཀྱང་བཀུར་བའི་ཞིང་ཡིན་པས་གུས་པ་ཆེན་པོས་འཆད་དགོས་ཟེར། ཤེར་ཕྱིན་གྱི་མདོ་ཡི་གླེང་གཞི་ནང་ལ་ཡོང་བ། ཤེར་ཕྱིན་གྱི་མདོ་ཡི་གླེང་གཞི་དཔེར་ན་འབུམ་དང་ཉི་ཁྲི་གི་མདོ་ཡི་གླེང་གཞི་ནང་དེ་བཞིན་གཤེགས་པ་རང་གི་གདན་བཤམས་པ་ཡིན་ཟེར་གྱི་འདུག་བ། དེ་འོ་དེ་ཡིན་མི་འདྲ་འདུག་བ། དེ་བཞིན་དུ་བཀའ་བསྡུ་དང་པོའི་ཚེ་ཡང་དགྲ་བཅོམ་པ་500་ཡི་སྣམ་སྦྱར་བརྩེགས་པའི་སྟེང་དུ་ཀུན་དགའ་བོ་སོགས་བཞུགས་ནས་གསུངས། ཀུན་དགའ་བོ་སོགས་བཞུགས་ནས་གསུངས་པས་ཆོས་ཀྱི་ཆེ་བ་དེ་ལྟ་བུ་མཛད་པ་རེད་ཟེར། ཆོས་ཟེར་མཁན་དེ་སྟོན་པ་བཅོམ་ལྡན་འདས་ཀྱིས་རྩ་ཆེན་པོ་བྱས་ཡིན་ན་ནི་རང་གིས་རྩ་ཆེན་པོ་བྱེད་དགོས་པ་ཅིག་ཨ་ཅང་ཤོད་མི་དགོས་རེད། གཞན་དུ་ཆོས་གོས་སོགས་སངས་རྒྱས་ཀྱི་ན་བཟའ་ཡིན་པས་གཟན་གྱིས་ཕྱི་བདར་གཏོང་བ་དང་ཕྱི་བདར་གཏོང་བ་དང་གདན་དུ་བཏིང་བ་སོགས་བྱེད་མཁན་མང་ཡང་ཤིན་ཏུ་ནས་མི་རུང་ཟེར། ང་ཚོས་ཆོས་གོས་རྣམ་གསུམ་དེ་ཚོ་ནི་ཕྱི་བདར་གཏོང་བ་དང་། དེ་ནས་ཟས་སློང་ས་བྱེད་པ་དང་དེ་ལྟ་བུ་ནི། གདན་ལ་བཏིང་བ་དང་དེ་འདྲ་བྱས་ན་ཉན་གྱི་མེད་པ་རེད། ཡིན་ན་ཡང་དེ་ནི་ཆོས་བཤད་མཁན་སྐབས་སུ་དེ་འདྲ་བྱེད་ཆོག་གི་རེད། ཆོས་ཀྱི་ཆེ་བའི་ཕྱིར་ནི་དེ་ལྟར་དགོས་ཟེར། སྟོན་པའི་ཡོན་ཏན་དང་བཀའ་དྲིན་དྲན་ནས་ཀྱང་གུས་པ་བྱེད་དགོས། གསུམ་པ་བསམ་པ་དང་སྦྱོར་བ་ཇི་ལྟར་བཤད་པ་ལ། གསུམ་པ་ནི་དྭགས་པོ་ངག་དབང་གྲགས་པས། དཔེ་ཁྱོད་བདག་ཉིད་སྦྲུལ་དང་ཕྱད་པ་ངར། གཞན་སྐྱོན་གླེང་དང་ཕྱི་བཤོལ་ཕྲག་དོག་སྤོང་། འཁོར་ལ་བྱམས་པ་སྒོམ་དུ། འཁོར་ལ་བྱམས་སྒོམ་འདུ་ཤེས་ལྔ་མཛད་པས་ཟེར། ཚུལ་བཞིན་བསྟེན་གྱི་བདེ་བའི་ཡོ་བྱད་སོགས་ཟེར། དྭགས་པོ་ངག་དབང་གྲགས་པ་གིས་ལེགས་གསུང་ཉིང་ཁུ་ཟེར་མཁན་དེ་ནང་ཡོད་ཡིན་པ་རེད་ད། ཆོས་ལ་དཔེ་ཆོས་བྱས་ནས་ནི་བཤད་ནས་འགྲིག་མ་རེད་ཟེར། དཔེ་ཆོས་བྱས་ཟེར་དེ་འགའ་ཤས་འགའ་ཤས་སེར་སྣ་བྱས་ནས་འབད་གི་འབད་གི་བྱས། དེ་ནས་འགའ་ཤས་འགའ་ཤས་ང་རང་ཚོ་དགེ་རྒན་གྱིས་དགེ་ཕྲུག་ལ་སློབ་པ་དེ་ཡིན་ཟེར་ན་ད་ག་རེད། ད་ག་ནང་བཞིན་བྱས་ནས་ལག་ཤེས་སློབ་དུས་སྐབས་ལ་ལག་ཤེས་རྩ་ཆེ་དེ་དགེ་ཕྲུག་ལ་ཁྱོན་ནས་མ་སློབ་པ་བྱས་ནས་ཕར་སྦས་ཡོང་བ། ལག་ཤེས་སློབ་པ་དེ་ཡིན་ཟེར་ན་དགེ་ཕྲུག་ལ་སྤྱི་སྡོམ་དེ་ཚོ་སློབ་པ་མ་གཏོགས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁྱོན་ནས་སློབ་ཀྱི་མ་རེད། ཤི་ཁ་ལ་ཁ་རེ་དེ་མ་སློབ་དེ་འདྲ་ཡོང་གི་རེད། དཔེ་ཁྱོད་བདག་ཉིད་སྦྲུལ་དང་ཕྱད་པའི་ངར་ཟེར། བདག་ཉིད་སྦྲུལ་པ་ཟེར་མཁན་དེ་ད་སོ་སོ་ལ་བསྟོད་བསྔགས་གཏོང་གི་གཏོང་གི་བྱས། མི་གཞན་པ་ལ་སྨད་ར་གཏོང་གི་གཏོང་གི་བྱས་ནས་འདི་འདྲ་བཤད་རྒྱུ་ཡོད་མ་རེད་ཟེར། གཞན་སྐྱོན་གླེང་དང་ཕྱི་བཤོལ་ཕྲག་དོག་སྤོང་ཟེར། གཞན་གྱི་སྐྱོན་གླེང་བ་དང་། ཕྱི་བཤོལ་གྱི་ལེ་ལོ་གི་དབང་དུ་སོང་བ། རྗེས་མ་བྱེད་ཀྱི་རྗེས་མ་བྱེད་ཀྱི་ཟེར་ནས་ཨ་ནི་ཕྲག་དོག་བྱེད་རྒྱུ་ཡོད་མ་རེད་ཟེར། འཁོར་ལ་བྱམས་སྒོམ་འདུ་ཤེས་ལྔ་མཛད་པས་ཟེར། འཁོར་ལ་བྱམས་པ་སྒོམ་པ་དང་འདུ་ཤེས་ལྔ་མཛད་པའི་སྒོ་ནས་ཆོས་བཤད་དགོས་རེད། ཚུལ་བཞིན་བསྟེན་གྱི་བདེ་བའི་ཡོ་བྱད་སོགས་ཟེར། ཆོས་དེ་བཤད་པ་ལ་བརྟེན་ནས་བདེ་བའི་ཡོ་བྱད་ཡིན་གསུངས་སོ་ནམ་ཞེས། ཞེས་གསུངས་པ་ལྟར་གདམས་ངག་གི་གནད་འགག་ཆེ་བ་རྣམས་སེར་སྣ་བྱས་ཏེ་མི་སྟོན་པའི་དཔེ་ཆོས་དང་ཆོས་འཆད་པའི་ཞོར་ལ་ངས་ཀྱང་སྔར་དེ་དང་དེ་བྱས་ཞེས་བདག་ཉིད་སྒྲུབ་པ་དང་། འཆད་པའི་ངལ་བ་དང་ཆགས་སྡང་གིས་ཀུན་ནས་བསླངས་ཏེ་གཞན་གྱི་སྐྱོན་བརྗོད་པ་དང་། འཆད་མི་འདོད་པ་ཕྱི་བཤོལ་གྱི་ལེ་ལོ་བྱེད་པ་དང་། གཞན་མཐོང་བར་འདོད་པའི་ཕྲག་དོག་སོགས་སྤངས་ནས་ཉན་པ་པོ་རྣམས་ལ་བྱམས་པ་དང་སྙིང་རྗེ་ཡི་ཤུགས། ཉན་པ་པོ་རྣམས་ལ་བྱམས་པ་དང་སྙིང་རྗེ་ཡི་ཤུགས་དྲག་པོས་འདུ་ཤེས་ལྔ་བཞག་སྟེ་བཤད་དགོས། འདུ་ཤེས་ལྔ་ནི་རང་ལ་སྨན་པ། ཆོས་ལ་སྨན། ཉན་པ་པོ་ལ་ནད་པ་སོགས་སྔར་གྱི་འདུ་ཤེས་དྲུག་ནི་ནན་ཏན་ཉམས་སུ་བླང་བ་ལ་ནན་ཚུལ་བའི་འདུ་ཤེས་མ་གཏོགས་པའི་འདུ་ཤེས་ཀྱིས་ཟད་ཀྱི་ཟེར། ད་གིན་འདུ་ཤེས་དྲུག་ཡིན་ན་ནི་འདུ་ཤེས་གཅིག་མ་གཏོགས་བླ་མ་ལ་ཡང་ཚང་དགོས། སློབ་མ་ལ་ཡང་ཚང་དགོས་རེད། བླ་མ་ལ་ཡང་ཚང་དགོས་ཡིན་པ་རེད། འདུ་ཤེས་གཅིག་པོ་དེ་ནན་ཏན་ཉམས་སུ་བླང་བ་ལ་ནན་ཚུལ་བའི་འདུ་ཤེས་ཟེར་ཏེ་དེ་དགོས་དགོས་མ་རེད་པ། ཟད་ཀྱི་ཟེར། ཚུལ་བཞིན་བསྟེན་པའི་དགེ་བས་དེ་དག་བདག་གི་བདེ་བའི་ཡོ་བྱད་དང་སྙམ་དུ་བསམ། འདུ་ཤེས་གཅིག་པོ་དེ་ནི་སློབ་མ་རྣམས་ཀྱིས་ནན་ཏན་དུ་བྱ་དགོས་པ་ཡིན། སྦྱོར་བ་ཇི་ལྟ་བུ་ཞེས་པ་ནི། ཁྲུས་གསོལ་གཙང་སྦྲ་དང་ལྡན་པའི་གོས་གསར་པ་གྱོན། ཁྲི་སྟན་མཐོན་པོ་ལ་སྡོད། ཡིད་ཀྱི་གདུང་སེལ། དོན་གཉེར་བའི་ཆེད་དུ་དཔེ་དང་ལུང་དང་གཏན་ཚིགས་དང་ལྡན་པ་འཆད་དགོས་པ་ཡིན། དེ་ཡང་བདག་ལྟ་བུ་ཁྲི་མཐོ་པོ་ཡི་དེ་འདྲ་ཡི་སྟེང་དུ་འདུག་མཆོག་སྤྲུལ་རྣམ་པ་འོག་ཏུ་དམའ་བར་བཞུགས་པ་རང་ཡང་ཤིན་ཏུ་འཚེར་ཞིང་དགའ་རྒྱུ་མི་འདུག་ཀྱང་ཆོས་ཀྱི་ཆེ་བ་སོང་ནས་སྡོད་ཁུལ་བྱས། དེང་སང་དབུས་གཙང་དུ་ཕྱག་བཞེས་མ་ཉམས་པར་ཡོད་པ་ཤིན་ཏུ་ལེགས་པོ་ཡིན། དེ་མིན་བླ་ཆེན་འགའ་ཞིག་ནས་ཆོས་བརྒྱུད་སློང་བ་ཡིན་ཞེས་བླ་མ་ཁྲི་དམའ་བར་བཞག་ནས་ཆོས་ཕུལ་བའི་ལོ་རྒྱུས་ཡ་མཚན་ཅན་ཡང་སོང་། གཞིས་ཀྱི་གདོང་གསེར་ཞེས་པ་ཡང་སློབ་མ་ལ་རྫོང་དུ་བྱས་ཏེ་བྱེད་དགོས། འོན་ཀྱང་ཀློང་རྡོལ་བླ་མ་རིན་པོ་ཆེས་བལ་ཡུལ་ཕྱག་ཏུ་གནང་ནས་བཀའ་ཆོས་མཛད་ཚུལ་ཀྱང་ཡོད་ཟེར། ཀློང་རྡོལ་བླ་མ་རིན་པོ་ཆེ་མགྱོགས་པ་ཅིག་ལག་པ་ནང་ཉག་ཉག་པ་ཅིག་ཅིག་ཆོས་བཤད་དགོས་རེད། འོ་དེ་འདྲ་བྱས་པ་ཡོད་ཟེར། ས་སྐྱའི་ཁྲོད་ནས་ཆད་པ་སོགས་ཟ་ཟི་པོ་བྱ་རོག་གི་ཚང་བཅའ་བ་ལྟ་བུ་དང་། དཀའ་གནད་རྣམས་བཞག་སྟེ་ལས་སླ་བ་རྣམས་སྟོན་པ་མི་འགལ་གྱི་ཟས་ལྟ་བ་ལྟ་བུ་དང་། དོན་གྱི་ངོ་བོ་ལེགས་པར་མི་ཤེས་པ། འོལ་ཚོད་ཀྱིས་སྟོན་པ། ལོང་བ་ཁ་བ་ལ་བརྟེན་ནས་འགྲོ་བ་ལྟ་བུ་མི་རུང་ཟེར། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ཆོས་འཆད་པ་དེ་ཟེར་ན་ནི་བྱ་རོག་གི་ཚང་བཅའ་བ་ལྟ་བུ། དཀའ་གནད་རྣམས་བཞག་བྱས་ནས་ལས་སླ་བ་དེ་འདྲ་བཤད་པ། དོན་གྱི་གཙོ་བོ་དེ་མ་ཤེས་པ་བྱས་ནས་འོལ་ཚོད་ཀྱིས་བྱས་ནས་བསྟན་ནས་བཤད་པ། ཏོག་ཙམ་བྱས་ནས་བཤད་རྒྱུ་ཡོད་མ་རེད་ཟེར། ཆོས་བཤད་པ་དེ་ཟེར་ན། དེ་ཡང་བདག་གི་སྐྱབས་མཆོག་བླ་མ་རིན་པོ་ཆེས་དེ་ལྟར་གསུངས་ཏེ། ཆོས་འཆད་པ་པོ་ཤར་ནས་ཚུར་ཡུལ་དུ་ཀུན་སློང་ལེགས་པར་བཅོས། རང་གི་ཆོས་ཁྲིད་ཡི་སྟེང་དུ་ཆོས་གང་འཆད་པ་དེ་རྩ་བརྒྱུད་ཀྱི་བླ་མ་རྣམས་ཐོ་བརྩེགས་སུ་བཞུགས་པར་གསུངས་ལ། ཁྲིད་ཕྱག་ལན་གསུམ་འཚལ། དེ་ཐམས་ཅད་གཅིག་ལ་གཅིག་བརྟེན་གྱིས་རང་གི་རྩ་བའི་བླ་མ་ལ་ཐིམ། རང་ཆོས་ཁྲིད་ཡི་སྟེང་དུ་འཛིན་པ་ན་བླ་མ་རང་ལ་བརྟེན་ནས་ཁྲི་ལ་འདུག་ཁར། སྐར་མ་རབ་རིབ་མར་མེ་དང་ཞེས་སོགས་མི་རྟག་པའི་ཚུལ་སྟོན་ཅིང་སེ་གོལ་བཏབ་སྟེ། དེ་ལྟ་བུ་མི་རྟག་པ་སྐད་ཅིག་མ་ཡིན་སྙམ་དུ་ཁེངས་སེམས་ཟིལ་གྱིས་གནོན་དགོས་ཟེར། དེ་མིན་ཁྲི་མཐོ་པོ་ཡི་སྟེང་དུ་འདུག་ཁར་ད་རེས་རང་ཨ་ཕོ་ང་ཡིན་སྙམ་དུ་ང་རྒྱལ་སྐྱེ་ཡོང་གསུངས། དེ་ནས་བདུད་ཚར་གཅོད་པའི་སྔགས་འདོན་པར་གསུངས་ཀྱང་ཕྱག་བཞེས་སུ་དེའི་སྟེང་དུ་ཤེས་རབ་སྙིང་པོ་འདོན་པ་བྱས། དེ་ནས་སྦྱོར་བའི་ཆོས་དྲུག་རྟ་བདུན་དབྱངས་དང་བཅས་ཏེ། རྒྱས་པར་གསུངས་པ་དེ་རྗེ་འབྲུག་ཁུང་པ་དགེ་ལེགས་རྒྱ་མཚོའི་ཕྱག་བཞེས་ཡིན། ཨ་ཏོ་ཟེར་ནས་ཆོས་བཤད་པ་དེ་ཟེར་ན་དཔེར་ན་ང་རང་ཚོ་ཕན་ཡོན་དེ་ཚོ་གང་ག་གསུངས། འདུ་ཤེས་ལྔ་ལ་སོགས་པ་དེ་ཚོ་གང་ག་བསྟན། འདུ་ཤེས་ལྔ་ལ་སོགས་པ་དེ་ཚོ་བསྟན་བྱས་ནས་ཨ་ནི་ཆོས་ལ་དཔེ་ཆོས་བྱེད་པ་ལ་སོགས་པ་དེ་འདྲ་མ་ཡིན་པ་བྱས་ནས་བཤད། ཨ་ནི་སྦྱོར་བ་དེ་ཡང་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་རང་གི་ཤ་ནང་ལ་ཡོང་དུས་སྒོ་ནས་ཀུན་སློང་ཡག་པོ་བཅོས་བྱས་ནས། དེ་ལྟ་བུ་ཆོས་བཤད་ཉན་བྱེད་པ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་བསྟན་པ་ལ་ཕན་པ་ཅིག་བྱེད་དགོས་གསུངས་སོ་ན་མི་བྱེད་དེ་འདྲ་བསམ་བློ་གཏོང་དགོས་ཡིན་པ་རེད། དེ་ནས་ཚུར་ཡོང་བྱས་ནས་ཕྱག་གསུམ་ཁྲི་ཕྱག་གསུམ་ཟེར་ཏེ་རང་ཉིད་བསྡད་ས་ཀྱི་ཁྲི་དེ་ལ་ཕྱག་གསུམ་འཚལ་ཡ་དེ་ཡིན་ན། རང་ཉིད་བསྡད་ས་ཀྱི་ཁྲི་དེ་ན་རང་གི་ལམ་རིམ་ཡིན་ན་ལམ་རིམ་གོང་ལ་ཐོན་པའི་རྩ་བའི་བླ་མ་དེ་ཁྲི་ཐོག་ལ་བཞུགས། དེ་ཡི་སྟེང་དུ་སྟོན་པ་ཐུབ་པའི་དབང་པོ་ནས་བཟུང་སྟེ་ལམ་རིམ་བླ་བརྒྱུད་ཀྱི་བླ་མ་དེ་ཐོ་བརྩེགས་སུ་ནམ་མཁའ་ལ་ཐོ་བརྩེགས་སུ་བྱས་ནས་བཞུགས་བསྡད་ཀྱི་བྱས། དེ་འདྲ་ཅིག་གསལ་བཏབ་བྱས་ནས་དེ་ལ་ཕྱག་གསུམ་འཚལ། ད་ལམ་རིམ་རྐྱང་པོ་མ་ཡིན་པ་ད་ཆོས་གཞན་མ་ཡིན་ནའི་ཁྱད་པར་བ། ཁྲི་ཕྱག་མཛད་པ་དེ་ཡིན་ཟེར་ན་ཆོས་གང་བཤད་རྒྱུ་གི་རྩ་བརྒྱུད་ཀྱི་བླ་མ་དེ་ཐོ་བརྩེགས་སུ་བྱས་ནས་བཞུགས་བསྡད་ཀྱི་བྱས་གསལ་བཏབ་བྱས་ནས། ཨ་ནི་དེ་ལ་ཕྱག་གསུམ་འཚལ། བླ་མ་དེ་ལ་ཕྱག་འཚལ་བ་ཡིན་གསུངས་སོ་ནམ་བྱས། ད་ཁྲི་ཐོག་ལས་བླ་མ་ཁྲི་ཐོག་ལས་ཡར་འཛེགས་འགྲོ་དེ་ནི། བླ་མ་དེ་ལ་འཚང་ཁ་རྒྱག་ནི་འགྲིག་མ་རེད་བ། ཨ་ནི་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟད་པ་ཆུ་བུར་དང་ཟེར་ནས་མི་རྟག་པའི་ཚིགས་བཅད་གང་ཡང་རུང་བ་ཅིག་འདོན། གལ་སྲིད་མི་རྟག་པའི་ཚིགས་བཅད་འདོན་མ་ཐུབ་ན་ཡང་སེ་གོལ་བཏབ་བྱས་ནས་མི་རྟག་པ་རེད་གསུངས་སོ་ནམ་བྱས། དཔེར་ན་བཞུགས་ཁྲི་མཐོ་པོ་བརྗོད་པ་དང་། གདན་བཟང་པོ་བཤམས་པ་དང་དེ་འདྲ་བྱས་པ་དེ་ཡང་མི་རྟག་པ་རེད་མ་གཏོགས་ཁོ་སྐད་ཅིག་གིས་འཇིག་འགྲོ་ཡ་ཅིག་མ་གཏོགས་ཡིད་བརྟན་རུང་བ་ཞིག་མ་རེད་བ། ད་རེས་མཐོ་པོ་ཡིན་ན་ཡང་སང་ཉིན་ག་པར་སླེབས་འགྲོ་ཡོད་ཧ་གོ་ཡ་མ་རེད་བ། དེ་ཡིན་ཙང་མི་རྟག་པ་ཡིན་གསུངས་སོ་ནམ་གྱི་འདུ་ཤེས་བཞག་ཨ་ནི་རང་མར་བསྡད་ཁ་ལ་ཁ་རེ་དེ་ཨ་ནི་བླ་མ་དེ་ཚོ་གཅིག་ལ་གཅིག་ཐིམ་བྱས་བྱས་ནས་རང་གི་རྩ་བའི་བླ་མ་དེ་ལ་ཐིམ། རང་གི་རྩ་བའི་བླ་མ་དེ་རང་གི་སྤྱི་གཙུག་ཏུ་གདན་ཞུ་བྱས་ནས་དེ་ལ་གསོལ་བ་བཏབ། གསོལ་བ་བཏབ་ནས་བྱིན་རླབས་ཞུས། བྱིན་རླབས་ཞུས་བྱས་ནས་རང་ལ་མར་ཐིམ་སོང་གསུངས་སོ་ནམ་གྱི་དྲིས་པ་ཡིན་ན་དེ་ཡིན་ག་དེ་ཆོས་བཤད་ནས་མི་གཞན་གྱིས་རང་ལ་ཕྱག་འཚལ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་རང་ལ་ཉེས་པ་ཡོང་གི་མ་རེད། རང་གི་རྩ་བའི་བླ་མ་དེ་རང་ལ་ཐིམ་བསྡད་ཡོད་གསུངས་སོ་ནམ་བྱས་པ་ཡིན་ན་མི་གཞན་ལ་ཕྱག་ལེན་པ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་ཉེས་པ་ཡོང་གི་མ་རེད། གཞན་དེ་ནང་ལ་མི་རྟོགས་པ་མཐོ་པོ་དེ་འདྲ་རང་ལ་ཕྱག་འཚལ་བ་ཡིན་ན་ཨ་ནི་རང་ཉིད་གང་ཡང་མེད་པ་རེད་བ། རང་ཉིད་གང་ཡང་མེད་པ་ཡིན་ཙང་རང་གི་རྟོགས་པ་ཉམས་འགྲོ་ཡ་དེ་འདྲ་ཡོང་གི་ཡིན། དེ་ཙང་རྩ་བརྒྱུད་ཀྱི་བླ་མ་ཚང་མ་ཐམས་ཅད་གསལ་བཏབ། གཅིག་ལ་གཅིག་ཐིམ་བྱས་བྱས་ན་མཐར་རང་ལ་ཐིམ། རང་ལ་ཐིམ་བྱས་ནས་རང་དང་ཨ་ནི་རང་གི་སྙིང་ཁ་ལ་བཞུགས་ཡོད་གསུངས་སོ་ནམ་གྱི་ཆོས་འཆད་པ་ཡིན་ན་ད་ཆོས་བཤད་པ་དེ་ཡིན་ན་བླ་མ་གིས་གསུང་གི་ཡོད་གསུངས་སོ་ནམ་གྱི་འོ་དེ་རྗེས་མ་ཕུལ་ན་ཆོས་བཤད་ཀྱི་ཚུལ་གྱི་ངེས་པ་དོན་ལག་ལེན་ལ་འཁྱེར་ཐུབ་པ་ཅིག་ལག་ལེན་ལ་འཁྱེར་ཐུབ་པ་ཅིག་དེ་ག་རེ་རེད་ཟེར་ན་ཁོ་ང་རང་ཚོ་ལག་ལེན་ལ་འཁྱེར་མ་ཐུབ་ཡ་ག་ཡེ་མི་འདུག་བ། ཉམས་ལེན་བྱས་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་འདུག་དེ་ད་ལྟ་དེ་ཨ་ནི་ཁྲི་ཕྱག་འཚལ་ཡ་དང་བླ་མ་གསལ་བཏབ་ཡ་དང་ཨ་ནི་ད་ག་ནང་བཞིན་རྩ་བརྒྱུད་ཀྱི་བླ་མ་རང་ལ་ཐིམ་ཡ་དང་། དེ་འདྲ་ཡོང་གི་རེད་བ། དེ་འདྲ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ནས་མར་བསྡད་ཚར་སོང་ན་དེ་ནས་བདུད་ཚར་གཅོད་པའི་སྔགས་ལན་མ་གསུམ་བཏོན་ཟེར་ནས་ལམ་རིམ་ཆེན་པོ་ནས་གསུངས་འདུག་བ། དེ་གསུངས་ཡིན་ས་དེ་ཡི་དོན་དེ་ལ་ང་རང་ཚོ་ཤེས་རབ་སྙིང་པོ་འདོན་དགོས་རེད། ཤེས་རབ་སྙིང་པོ་འདོན་ནས་ཤེས་རབ་སྙིང་པོ་དེ་ནི་ཤེར་ཕྱིན་གྱི་མདོ་ཁོ་རང་རང་ནས་གསུངས་ཡོད་རེད་བ། 28000་དང་ འབངས་དེ་ཚོ་ཚང་མ་ཐམས་ཅད་ལ་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་པ་དེ་ཡིན་ཟེར་ན་བདུད་མང་པོ་ཅིག་སླེབས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རང་གི་བློ་ལ་གང་ངེས་པ་དེ་ཡིད་ལ་བཟུང་ནས་སྨྲས་པ་བྱས་ཏེ་ཁོ་ལ་བདུད་ཚང་མ་ཐམས་ཅད་རང་ཤུགས་ལས་ལོག་འགྲོ་བའི་འདྲ་མོ་དེ་འདྲ་ཡོང་གི་འདུག་བ། ཨོ་དེ་ཡིན་ཙང་ཤེར་ཕྱིན་གྱི་མདོ་འདོན་པ་ཡིན་ན། དེ་ནས་མི་དང་མི་མ་ཡིན་པའི་བར་ཆད་དེ་ཚོ་མི་འོང་ཡོང་གི་ཡིན་པ་རེད་ད། ད་དེའི་རྗེས་སུ་དེ་ནས་ཤེས་རབ་སྙིང་པོ་འདོན་བཟློག་པ་བརྒྱབ་ཚར་སོང་ནས་དེ་ནས་སྦྱོར་བའི་ཆོས་དྲུག་རྟ་བདུན་གླང་དབྱངས་དང་བཅས་ནས་བྱས་ཟེར། ཧ་མ་རྗེ་འབྲུག་ཁང་པ་དགེ་ལེགས་རྒྱ་མཚོའི་སྐབས་ལ་བས་སྦྱོར་བའི་ཆོས་དྲུག་དེ་རྟ་བཏང་བྱས་ནས། རྟ་ཞེ་དྲག་བཏང་བྱས་ནས་འདོན་གྱི་ཡིན་པ་རེད། ད་སློབ་མ་དེ་ཚོས་དེ་སྐྱོན་བརྗོད་ཀྱིས་ནི་རྒྱུན་རིང་པོ་ཞེ་དྲག་བཀག་འགྲོ་གི་འདུག་ཟེར། རྒྱུན་རིང་པོ་ཞེ་དྲག་བཀག་པ་ཡིན་ཙང་དོན་ངོ་མ་དེ་ཞེ་དྲག་འགྲོ་གི་མི་འདུག་ཟེར་ཡར་ཞུས་དུས་སྐོར་ལ། ཨ་ནི་དོན་ངོ་མ་དེ་རྒྱུད་ལ་ཕེབས་དང་མ་ཕེབས་དེ་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་རག་ལས་པ་རེད། དེ་ཡིན་ཙང་སྦྱོར་བའི་ཆོས་དྲུག་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་སྦྱོར་བའི་ཆོས་དྲུག་གཏོང་། ཧ་མ་ང་ཚོ་ལམ་རིམ་ཞུ་དུས་སྐོར་ལ་སྦྱོར་བའི་ཆོས་དྲུག་ཉི་མ་རེ་ཚར་རེ་རེ་རེ། གདངས་དེ་ཚོ་རང་ད་གཏོང་གི་མི་འདུག་ཁྲུས་གསོལ་སྐབས་སུ་དེ་གདངས་གཏོང་གནང་གི། ཁྲུས་ཀྱི་ཁང་པ་ནས་བཟུང་སྟེ་ནི་ཁྲུས་གསོལ་མ་ཚར་གྱི་བར་དུ་གདངས་གཏོང་གི་འདུག་མ་གཏོགས་གཞན་གདངས་གཏོང་གནང་གི་མི་འདུག་སེམས་བསྐྱེད་ཆོ་ག་གཉིས་ཀ་དེ་གདངས་གཏོང་གནང་གི་འདུག་ཨོ་དེ་མ་གཏོགས་བྱེད་ཡོད་མི་འདུག་དེ་སྦྱོར་བའི་ཆོས་དྲུག་ཉུང་རྟག་པར་ཅིག་གཏོང་གནང་གི་འདུག་དེ་ལ་དེ་འདྲ་ཁྱད་ཡོད་པ་འདྲ་འདུག་དེ་ཡང་རྗེ་འབྲུག་ཁང་པ་ཆེན་པོ་ལམ་རིམ་གསུང་སྐབས། སྦྱོར་ཆོས་གདངས་དབྱངས་རིང་པོ་གསུངས་པས་ཡུན་རིང་འགོར་བ། འགའ་ཞིག་གིས་བསམ་ཤེས་ཀྱིས་ཡུལ་ལ་གནོད་པས་སྦྱོར་ཆོས་དེ་ལས་བསྡུས་ཙམ་མཛད་ན་ཞུས་པར། ཁྱེད་ཅག་ཅི་ཟེར། དངོས་གཞིའི་བཤད་པ་ནན་དུ་སྒྲུབ་མི་འགྲུབ། དེ་ལ་རག་ལས་པ་ཡིན་གསུངས་ནས་བསྡུ་བར་མ་གནང་། སྔར་ཞུས་པ་ལྟར་བྱང་ཆུབ་ལམ་གྱི་རིམ་པའི། བྱང་ཆུབ་ལམ་གྱི་རིམ་པའི་རྟོགས་པའི་སྣེ་དང་པོ་ཆོས་སྒྲ་དེ་ནི་ཨ་ཅེ་རེ་རེ་བ་བྱེད་དགོས་པ་ལ། དེ་ལྟར་སྐྱེ་བའི་ཚོགས་བསགས་སྒྲིབ་སྦྱང་དང་གསོལ་འདེབས་སོགས་ལ་རག་ལུས་པས། ཆེད་དུ་དགོངས་པ་ཡིན་པས་སྦྱོར་ཆོས་ཀྱི་སྐབས་ཁ་ཡེངས་མིག་ཡེངས་ཡུལ་སྒོ་མི་བཟོད་པ་སོགས་མི་བྱེད་པར་ཆོས་འབྲེལ་དེའི་རིགས་ཀྱི་དམིགས་སྐོར་གྱི་ཉམས་མྱོང་ཆོས་སྒྲ་དེ་རང་ལ་སྐྱེ་བའི་ཆེད་དུ་བསགས་སྦྱང་དང་གསོལ་འདེབས་ནན་ཏན་དུ་བྱེད་པ་གལ་ཆེ། དེ་ནི་མཎྜལ་གྲོལ་ནས་ཕྱག་དཔེ་དབུ་ལ་གཏོར་ནས་ཀུན་སློང་བཅོས་པ་དང་རྒྱུད་ལ་ཕེབས་པའི་ཐུགས་སྨོན་མཛད་པ་དེ་ཡང་རྗེ་འབྲུག་ཁང་པ་ཆེན་པོ་ཕྱག་དཔེའམ་དབུ་ཞྭ་ཞལ་རས་ལ་བཀབ་ཅིང་ཐུགས་སྨོན་མཛད་པའི་ཕྱག་བཞེས་ལྟར་ཡིན། དེ་ནི་སངས་རྒྱས་ཆོས་ཚོགས་མའི་སྐབས་བླ་མས་བདག་གིས་ཆོས་བགྱིས་ཞེས་པ་དང་སློབ་མས་བདག་གིས་ཆོས་ཉན་ཞེས་པ། བགྱིས་པ་ཞེས་ཁ་བསྒྱུར་དགོས་པ་ཡོངས་གྲགས་ལྟར་ཡིན། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་བླ་མ་གིས་བདག་གིས་ཆོས་བགྱིས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་འོ་དེ་འདྲ་ཀློག་དགོས་པ་རེད། དེ་ནས་ལམ་རིམ་གང་གནང་གི་བརྩི་བྱ་རབ་ཏུ་ཉིན་ཐམས་ཅད་དང་ཟེར། བརྩི་བྱ་དེ་རབ་བྱུང་པ་ཡིན་ན་ཉི་མ་རྟག་པར་གྱི་བརྩི་བྱ་གནང་དགོས་རེད། དེ་ལྟར་མ་བྱུང་པ་ཡིན་ན་ཉི་མ་དང་པོ་དེ། ཉི་མ་དང་པོ་གཉིས་གསུམ་གྱི་བར་དུ་བརྩི་བྱ་ཧ་མ་གནང་གི་མི་འདྲ། ཧ་མ་ང་ཚོ་རྒྱ་ར་ལས་ཀ་དེ་འདྲ་ཞུ་དུས་སྐོར་ལ་བརྩི་བྱ་གནང་མ་སོང་། སེ་ར་ནང་གནང་དུས་སྐོར་ལ་ཉི་མ་དང་པོ་གཉིས་ཀ་དུ་བརྩི་བྱ་ཞིག་གནང་སོང་། མྱུར་ལམ་དམར་ཁྲིད་ཀྱི་དབུ་དེ་ནང་ལ་ནི་ཤོག་བུ་གཉིས་ཀྱི་མར་བཅུག་བྱས་ནས་བླ་མ་གིས་ཚར་གསུམ་བཅུག་ཨ་ནི་དེའི་ནང་ནས་སློབ་མ་གཅིག་གིས་ཡར་བཅུག་བྱས་ནས་སློབ་མ་དེ་ཚར་གཅིག་ལས་བཅུག་དགོས་མི་འདུག་དེ་འདྲ་བརྩི་བྱ་གནང་སོང་། སོང་བའི་ཚེ། བརྒྱ་བྱིན་སོགས་ལྷ་ཀླུ་མི་མ་ཡིན་ཆོས་ཉན་པར་འདུག་པའི་མོས་པ་བྱས། ལྷ་རྣམས་ས་ལ་འདུག་མི་བཟོད་པར་བར་སྣང་ལ་བསྡད་ནས་ཉན་ཆོག་པས་བླ་མས་གནང་བ་བགྱིས་པའི་མོས་པ་ཡང་བྱེད་དགོས་པར་གསུངས་པས་དེ་རྣམས་བསྟན་པས། དེ་ནས་ལྷ་དེ་ཚོ་ཆོས་ཉན་ག་ཕེབས་དགོས་རེད་ཟེར། ཆོས་ཉན་ག་ཕེབས་དུས་སྐོར་ལ་ས་ལས་བབས་ཐུབ་ཀྱི་མ་རེད། ལྷ་ཟེར་མཁན་དེ་ས་ལས་བབས་པ་ལ་བཙོག་པ་ཞེ་དྲག་ལྟ་དགོས། བཙོག་པ་ཞེ་དྲག་ལྟ་དགོས། དེ་ལྟ་ཡིན་ཙང་བར་སྣང་ལ་བསྡད་དགོས། བར་སྣང་ལ་བསྡད་ཆོག་ཡག་གི་བླ་མ་གིས་གནང་བ་བྱས་པའི་ཚུལ་འདྲ་མོ་དེ། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་ཐོབ་ཟེར་ཚིག་བཞི་པོ་དེ་དེ་དུས་སྐོར་ལ་བླ་མས་དེ་ཚོ་སྐོར་ར་བྱས་ཀྱི་ནི་བར་སྣང་ལ་ཅིག་ཟེར་དགོས་རེད། དེ་དུས་སྐོར་ལ་ལྷ་དང་ལྷ་མིན་ལ་སོགས་པ་ཐམས་ཅད་ཕེབས་ཡོད་གསུངས་སོ། ཚང་མ་ཐམས་ཅད་ཆོས་ཉན་གྱི་འདུག་གསུངས་སོ་འདྲ་མོ་ཅིག་སྨྲས་པ་བྱེད་དགོས་ཡིན་པ་རེད། ད་ཐུགས་ཁུར་ཐེབས་པའི་དམ་པ་རྣམས་ཀྱིས་ཐུགས་ལ་བཟོད་པར་མཛོད་ཟེར། ད་འོ་དེ་ཁ་ཐུག་དེ་བཞག་ཕྱིན་དུས་པ་དང་། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ནི། སྤྱིར་བསྡུ་བ་ལས་མ་གསོལ་བ་ལ་མི་བྱའོ་ཞེས་གསུངས་པ་ལྟར་གསོལ་བ་མ་བཏབ་པར་བཤད་དུ་མི་རུང་ཞིང་། གསོལ་བ་བཏབ་ནའང་དེ་མ་ཐག་མི་བྱེད་པར་བདག་གིས་ལེགས་པར་མི་ཤེས་པས་འཆད་མི་ནུས་ཞེས་པ་དང་། ཁྱེད་ལྟ་བུ་བདག་ཉིད་ཆེན་པོའི་མདུན་དུ་བདག་གིས་ཇི་ལྟར་བཤད་ནུས་ཞེས་ཁས་སྐྱོང་བ་དང་། གཞན་གྱི་མོས་པ་བརྟགས་ནས། གཟོད་སྣོད་དུ་རུང་བ་ཉན་ན་འཆད་པར་བྱ་དགོས་པ་ཡིན་ཏེ། ཏིང་ངེ་འཛིན་གྱི་རྒྱལ་པོ་མདོ་ལས། རང་རྒྱུད་བདག་གིས་མ་སློབ་ཞིང་། ཐོག་མར་ཚིག་འདི་བརྗོད་པར་བྱ། ཁྱོད་ནི་ཤེས་བཞིན་གྱིས་ཡིན་ན། བདག་ཉིད་ཆེན་པོའི་མདུན་དུ་ནི། བདག་གིས་ཇི་ལྟར་བཤད་ནུས་ཞེས། ཁྱོད་ཀྱིས་དེ་སྐད་བརྗོད་པར་བྱ། ཞེས་གསུངས། འོན་ཀྱང་དགོས་པ་ཁྱད་པར་ཅན་འགའ་ཞིག་ལ་མ་གསོལ་བར་འཆད་དགོས་པའང་ཡོད་པ་ནི་དེ་ཉིད་ལས། གལ་ཏེ་སྣོད་ནི་ཤེས་གྱུར་ན། གསོལ་མ་བཏབ་ཀྱང་བཤད་པར་བྱ། ཞེས་གསུངས་པ་ལྟར་རོ། ཀུན་སྤྱོད་ཀྱི་ཁྱད་པར་བསྡུ་བ་ལ་བསྒྲིགས་ཏེ་མི་བཤད་པ་དང་ཟེར། ད་ཆོས་བཤད་པའི་ཀུན་སྤྱོད་ཀྱི་ཁྱད་པར་དེ། ཡུལ་གང་ལ་བཤད་པ་དང་མ་བཤད་པའི་ཁྱད་པར་ཟེར་ཏེ་གསོལ་བ་མ་བཏབ་པ་ལ་བཤད་མི་ཆོག་ཟེར། དེ་ཡིན་པ་རེད་ད། ཀུན་སྤྱོད་ཀྱི་ཁྱད་པར་དེ་ཡིན་ན་བསྡུ་བ་ལ་བསྒྲིགས་ཏེ་མི་བཤད་ཟེར། ཆོས་ཉན་མཁན་དེ་མར་བསྡད། ཆོས་བཤད་མཁན་དེ་ཡར་ལངས་ནས་བཤད་ཆོག་མ་རེད་ཟེར། ཉེ་བ་ལ་བསྡམས་ཏེ་མི་བཤད་པ་དང་། སྟན་མཐོན་པོ་ལ་དམའ་བ་ནས་མི་བཤད་པ་སོགས་26་བསྡུ་བ་ལས་གསུངས་པ་ལྟར་མཛད་དགོས་སོ་ཟེར། བསྡུ་བ་མདོ་རྩ་བ་ནས་དེ་རེ་རེ་ནས་གསུངས་ཡོད་རེད་བ། མཛད་དགོས་གསུངས་ཟེར། གང་གིས་ས་བཅད་གསུམ་པ་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ནི་ཟེར། གཏང་རག་གི་མཎྜལ་གྱི་མཇུག་ཏུ་ཆོས་ཉན་བཤད་བྱ་བའི་དགེ་རྩ་རྣམས། རུས་སྦལ་མ་སོགས་ཀྱི་སྒོ་ནས་བསྟན་པ་རྒྱས་པའི་རྒྱུ་དང་ཟེར། ད་དེ་ནི་རི་ཏུ་བེ་ལེ་ཟེར་ནས་མ་དེ་འདྲ་འདོན་གྱི་ནས་ནི། ཀླ་ཀློ་ཐུན་མོང་དུ་བསྟན་པ་རྒྱས་པའི་རྒྱུ་ལ་བསྔོ་དགོས། རྫོགས་བྱང་གི་རྒྱུ་བསྔོ་བར་མཛད་ཅིང་། གྲོལ་བའི་ཚེ། གྲོལ་བའི་ཚེ། བདེ་བོ་མི་བྱེད་པར་བླ་མ་དང་ཆོས་ལ་ཁྲེལ་བཞིན་དུ་རིམ་གྱིས་རིམ་གྱིས་གྲོལ་བ་ཕྱག་ལེན་ཡིན་གསུངས། ཉིན་བཞི་པ་དཔལ་ལྡན་ཟླ་བ་གྲགས་པ་གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་པ། གཡང་སར་ལྷུང་བའི་གཞན་དབང་འཇུག་བྱེད་པ། ཕྲིན་ལས་ཆེ་ནི་གང་གིས་བསླུ་བ། ཞེས་གསུངས་པ་ལྟར་རང་ཅག་རྣམས་མི་ཁོམ་པའི་གནས་ལས་ཐར་ཏེ་དལ་འབྱོར་གྱི་རྟེན་ཐོབ་ནས་ཆོས་བྱེད་པའི་རང་དབང་ཡོད་པའི་སྐབས་འདིར། གཏན་གྱི་འདུན་མ་ཞིག་མ་འགྲུབ་ན་ཕྱི་ནས་ངན་སོང་གཡང་ས་སོགས་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་ཆོས་ཀྱི་སྒྲ་ཙམ་ཡང་ཐོས་པའི་སྐལ་བ་མེད་པའི་གནས་སུ་ལྷུང་ན་ངན་སོང་དེ་ལས་ལྷག་པའི་ཐབས་ཙམ་ཡང་སུས་བྱེད། དེ་བས་རང་དབང་ཡོད་པའི་སྐབས་འདིར་ཅི་ནས་ཀྱང་གཏན་གྱི་འདུན་མ་ཞིག་བསྒྲུབ་པར་བྱ། དེ་ཡང་ལམ་གྱི་རིམ་པ་དེ་ལྟ་བུ་ལས་འབྱུང་བ་ཡིན་པས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཉན་ནས་ཉམས་སུ་ལེན་སྙམ་པའི་ཀུན་སློང་གསལ་བཏབ་སྟེ་གསན་པར་གང་གསན་པར་བྱ་བའི་ཆོས་ནི། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས་ཞེས་གསུངས་ནས་ས་བཅད་དྲངས་པའི་བར་དག་སྔར་ལྟར་ལ། ཁ་སང་གི་བཤད་པ་རྣམས་ལ་བསྐྱར་བཤད་མདོར་བསྡུས་སོང་ནས་དེ་རིང་གི་བཤད་པ་ལ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བའི་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་ལམ་ཇི་ལྟར་བརྒྱུད་པའི་རིམ་པའོ། དེ་ཡང་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་གི་ས་བཅད་འབྲི་ཚུལ་ཙམ་ལ་ཡང་ཉམས་ལེན་གྱི་གནད་ཤིན་ཏུ་ཆེ་བས་བསྟོད་དེ། ལམ་གྱི་རྩ་བ་ཞེས་སོགས་མ་འདྲེས། དཔེར་ན་ཤིང་གི་ལོ་འབྲས་ཐམས་ཅད། ལོ་འབྲས་སོགས་ཐམས་ཅད་རྩ་བ་ལ་རག་ལས་པ་དང་། དལ་འབྱོར་རྙེད་དཀའ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་རྟོགས་པའི་ཉམས་མྱོང་ཐམས་ཅད་བཤེས་གཉེན་བསྟེན་ཚུལ་ཁོ་ན་ལ་རག་ལས་པ། བསྟེན་ནས་བློ་ཇི་ལྟར་སྦྱོང་བ་ཞེས་པའི་གནད་ནི་འབྱུང་ཁུངས་ཀྱི་སྒྲ་ཡིན་པས། བཤེས་གཉེན་ཚུལ་བཞིན་བསྟེན་པ་ལས་དལ་འབྱོར་ནས་ཟུང་འཇུག་གི་བར་སྦྱོང་བ་བསྟན་ཅིང་། དེས་ན་བཤེས་གཉེན་བསྟེན་ཚུལ་ནི་ཐོག་མར་ཤིན་ཏུ་གལ་ཆེ། ས་བཅད་དང་པོ་གསུམ་ལམ་རིམ་ཆེན་པོ་ལྟར་ཡིན་ཀྱང་དེ་མན་གྱི་ས་བཅད་རྣམས་དམར་ཁྲིད་ལྟར་ཡིན་པས་ཆེན་པོ་ཡི་ས་བཅད་དང་མི་འདྲ། དེས་ན་དང་པོ་ལམ་གྱི་རྩ་བའི་བཤེས་གཉེན་བསྟེན་པའི་ཚུལ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་སུ་ཇི་ལྟར་བྱ་བའོ། བྱ་བའི་ཚུལ་ལོ། ས་བཅད་ཐུན་དང་ཐུན་མཚམས་ཕྱེ་བ་དེ་ནི་ཤིན་ཏུ་གནད་ཆེ་སྟེ། མི་ཚེ་ཧྲིལ་པོ་བྱ་བ་ཉིན་ཞག་ཕྲུགས་རེའི་ནང་དུ་འདུས་ཤིང་། ཉིན་ཞག་ཕྲུགས་གཅིག་པོ་དེའི་ཐུན་དང་ཐུན་མཚམས་གཉིས་སུ་འདུ་བས། སྒོ་གསུམ་གྱི་བྱ་བ་ཐུན་དང་ཐུན་མཚམས་གཉིས་སུ་བསྡུས་ནས་ཐུན་དང་ཐུན་མཚམས་གཉིས་པོ་དེ་དོན་ལྡན་དུ་བྱས་ན་ཉིན་ཞག་ཕྲུགས་རེ་རེ་དོན་ལྡན་དུ་འགྲོ། དེ་འདྲ་བའི་ཟླ་བ་དང་ལོ་སོགས་མི་ཚེ་ཧྲིལ་པོ་དོན་ལྡན་དུ་འགྲོ་བ་ལ་གནད་ཆེ། དེ་ལྟར་དང་པོ། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་ཚུལ་ལའང་། སྦྱོར་ཆོས་དངོས་གཞི། ཇི་ལྟར་བྱ་བའི། ཇི་ལྟར་སྐྱོང་བ་དང་། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་དང་གསུམ། འོ་ད་དེ་ཡི་ཐ་མ་དེ་ཡན་ཆད་དེ་ནི་ང་ཚོ་ས་བཅད་གསུམ་པོ་དེ། སྔོན་འགྲོ་གི་ཆོས་ས་བཅད་གསུམ་པོ་དེ་རེད། སྔོན་འགྲོའི་ས་བཅད་གསུམ་དེ། ཆོས་ཁུངས་བཙུན་པ་དེ་མཛད་པ་པོའི་ཆེ་བ་བསྟོད་པ། གདམས་ངག་ལ་གུས་པ་ཆོས་ཀྱི་ཆེ་བ་བསྟོད་པ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ་ཟེར། ངེས་ཤེས་ཇི་ལྟར་བྱ་བའི་ཚུལ་དེ་ལ་ས་བཅད་མང་པོ་ཅིག་འདུག་བ། དེ་གལ་ཆེན་པོ་རེད་ཟེར། ཆོས་ག་རེ་ཉན་པ་ཡིན་ནའི་དེ་ཅིག་དྲངས་ཏེ་མེད་དུ་མི་རུང་བ། ལྷག་པར་དུ་ཡང་ང་ཚོ་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་དེ་མེད་དུ་མི་རུང་བ་ཅིག་ནི་དེ་ཚོ་ཉན་དགོས་པ་བྱས། ད་དེ་ཚར་སོང་ན་བཞི་པ་དེ་ཡིན་ན་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཏེ། ད་དངོས་གཞི་དེ་འགོ་ཚུགས་པ་རེད། ལམ་རིམ་གྱི་དངོས་གཞི་བོ་དེ་ནི་འགོ་ཚུགས་པ་རེད། དངོས་གཞི་ཇི་ལྟར་བྱ་བའི་ཚུལ་ཟེར། ད་དེ་ལ་ཡང་དེ་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་ལམ་ཇི་ལྟར་བརྒྱུད་པའི་རིམ་པ་གཉིས་ཟེར་ས་བཅད་གཉིས་དྲངས་པ་རེད་བ། ས་བཅད་གཉིས་པོ་དེ་ལམ་གྱི་རྩ་བ་ཟེར་དགོས་ཡོད་དེ་ག་རེ་རེད་ཟེར་ན། ང་རང་ཚོ་ཡལ་ག་དང་ལོ་འདབ་དང་འབྲས་བུ་ཚང་མ་ཐམས་ཅད་ག་རེ་བྱེད་པ་ཡིན་ནའི་ཤིང་གི་རྩ་བ་དེ་མེད་ན་སྐྱེ་ཐུབ་ཡ་ཁྱོན་ནས་མེད་པ་རེད་བ། དེ་ཡིན་ཙང་རྒྱལ་བའི་མྱུ་གུ་མ་ལོ་ཏོག་ཚང་མ་ཐམས་ཅད་ལོ་ཏོག་གི་ཡོན་ཏན་ཚང་མ་ཐམས་ཅད་ག་འདྲ་བྱེད་པ་ཡིན་ནའི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་མ་བྱས་ན་ནི་སྐྱེ་ཡ་མེད་པ་དེ། སྐྱེ་ཡ་མེད་པ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ལམ་གྱི་རྩ་བ་མེད་པ་ཡིན་ན་ཡལ་ག་དང་ལོ་མ་ཡོང་གི་མ་རེད་པ། དེ་ཡིན་ཙང་ལམ་གྱི་རྩ་བའི་བཤེས་གཉེན་བསྟེན་ཚུལ་ཟེར་ཏེ་ས་བཅད་ཁོ་རང་རང་དྲངས་ཚུལ་ནུས་པ་ཆེན་པོ་ཡོད་རེད་ཟེར་ཏེ་གསུངས་པ་དེ་དེ་ཡིན་པ་རེད། བསྟེན་ནས་ལམ་ཇི་ལྟར་བརྒྱུད་པའི་ཚུལ་ཟེར་ཏེ་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་བྱས་ཚར་སོང་ན་བསྟེན་ནས་ཟེར་ཏེ། ད་འབྱུང་ཁུངས་ཀྱི་སྒྲ་རེད་ཟེར། དེ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་དུ་ཨ་ནི་ཤར་རྒྱག་བྱས་ནས་ཏོག་ཙམ། ཡོངས་སུ་རྫོགས་པ་གོང་མ་དེ་ལ་བརྟེན་ནས་ཡོང་གི་རེད། འབྱུང་ཁུངས་ཀྱི་སྒྲ་དེ་ལ་བརྟེན་ནས་དེ་བྱུང་བ་ཟེར་ཟེར་ད་རང་འོ་དེ་ཡོང་གི་རེད། དེ་འདྲ་ཡིན་ཙང་དེའི་ཁ་ཐུག་དེ་ནི། ང་རང་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་དེ་མན་ཆད་དེ་ཡིན་ན་ལམ་རིམ་དམར་ཁྲིད། མྱུར་ལམ་དམར་ཁྲིད་ཀྱི་ས་བཅད་ནང་བཞིན་ཅིག་སོང་བ་མ་གཏོགས་ལམ་རིམ་ཆེན་པོ་གི་ས་བཅད་དེ་དེ་ནང་ལ་འགྲིག་གི་མེད་པ་རེད། ལམ་རིམ་ཆེན་པོའི་ས་བཅད་བྱས་པ་ཡིན་ན་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་ནས་འོ་དེ་འདྲ་བྱས་བྱས་ནས་དྲུག་ས་བཅད་དྲུག་དྲངས་ནས་གསུངས་ཡོད་རེད་བ། ད་ལམ་རིམ་ཆེན་པོའི་ས་བཅད་དེ་སྐབས་འདིར་མེད་པ་བྱས་བྱས་ནས་མྱུར་ལམ་དམར་ཁྲིད་ནང་བཞིན་བྱས་ནས་མྱོང་བ་བསྐྱངས་པ་ཡིན་ན་ཅུང་བདེ་བ་དང་ཡག་ཡོད་པ་རེད། འོ་དེ་ཡིན་ཙང་མྱུར་ལམ་དམར་ཁྲིད་ནང་བཞིན་བཤད་ཀྱི་ཡིན་ཟེར། དེ་ཡང་དེ་ནས་ཐུན་དང་ཐུན་མཚམས་གཉིས་སུ་བཅད་ནས། ཐུན་དང་ཐུན་མཚམས་གཉིས་སུ་བྱས་པ་དེ་ནི་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་མི་ཚེ་འདིའི་བྱ་བ་ལ་ནི་ཐུན་དང་ཐུན་མཚམས་གཉིས་ཁོངས་སུ་མ་འདུས་པ་ཕྱིན་ཡོད་མ་རེད། ཉིན་ཞག་ཕྲུགས་གཅིག་ཟེར་དེ་ཉིན་མོ་དང་མཚན་མོ་གཉིས་ལ་ཉིན་ཞག་ཕྲུགས་གཅིག་ཟེར་དགོས་རེད་བ། དེ་གཉིས་གཉིས་པོ་དེ་དོན་ལྡན་ཡག་པོ་ཞིག་བྱུང་སོང་ན་ནི་མི་ཚེ་ཧྲིལ་པོ་ཁོ་རང་རང་ཡར་འགྲོ་ཡས་ཀྱི་དགོས་པ་ཡོད་རེད་ཟེར། དེ་ཡིན་ཙང་ནི་ཐུན་དང་ཐུན་མཚམས་གཉིས་སུ་ཕྱེ་དགོས་ཡས་དེ་དེ་རེད། ད་ཐུན་གྱི་ངོ་བོ་ལ་ཇི་ལྟར་སྦྱོང་བ་ཟེར། དེ་ནས་ཐུན། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་སྦྱོང་བ་དེ་ཡིན་པ་རེད། དེ་ནས་སྦྱོར་བའི་ཆོས་དང་། དངོས་གཞི་ཇི་ལྟར་སྐྱོང་བ། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་གསུམ་ཞེས། དེ་ཡང་སྦྱོར་བ་ལ་གལ་ཆུང་ངུ་བྱེད་མི་ཉན་ཏེ། དཔེར་ན་ཇ་ཞིམ་པོ་ཞིག་བཟོ་བ་ལ་ཐོག་མར་ཉུང་དུ་ནས་ནན་ཏན་བྱེད་དགོས་པ་བཞིན། དངོས་གཞི་ཉུང་ཉུང་ཡིན་རྒྱུ་ལ་བྱེད་པའི་རྒྱུ་ཚོགས་སྦྱོར་བའི་ཆོས་ལ་ནན་ཏན་བྱེད་དགོས་ཟེར། ད་ང་རང་ཚོ་སྦྱོར་བ་དང་དངོས་གཞི་མཇུག་ཟེར་གསུངས་ཡོད་རེད་བ། སྦྱོར་བ་དེ་ལ་ནི་མཐོང་ཆུང་བྱེད་རྒྱུ་ཡོད་མ་རེད། དངོས་གཞི་ཡག་པོ་ཡོང་དང་མ་ཡོང་དེ་སྦྱོར་བ་ལ་རག་ལས་པ་རེད་ཟེར། དེ་ཡིན་ཙང་སྦྱོར་བ་དེ་གཟབ་གཟབ་ཞེ་དྲག་བྱེད་དགོས་པ་རེད། ཇ་ཡག་པོ་ཅིག་བཟོ་བར་བྱེད་པ་ལ་ཡང་ཐོག་མར་ཇ་ཉུང་བ་དེ་ཡི་ཚེ་ན་ཇ་བཟང་པོ་ཅིག་བཏགས་དགོས་ཀྱི་འདུག་ཨ། འོ་དེ་ཚོ་ཡིན་པ་རེད། ཉུང་ཉུང་རྒྱུ་ལ་སྤྱོད་རྒྱུ་ཚོགས་སྦྱོར་བ་ལ་ནན་ཏན་བྱེད་དགོས། དེས་ན་དང་པོ་ཡི་སྦྱོར་བའི་ཆོས་དེ་ལ་དྲུག་སྦྱོར་བའི་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། གཉིས་པ་མཆོད་པ་གཡོ་མེད་པ། སྐུད་པ་མཛེས་པར་བྱ་བ། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་དུ་འཁོད་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་སེམས་སོགས་བྱ་བ། བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་བསང་སྦྱང་གི་སྣོད་བསྡུ་བ། ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ། དྲུག་པ་གསོལ་བ་འདེབས་པ། མན་ངག་བཞི། རྒྱུད་དང་འདྲེས་ངེས་སུ་བྱ་བའོ། དང་པོ་གནས་ཁང་བྱི་དོར་བྱས་ལ། བྱས་པ་དེ་བླ་མ་གསེར་གླིང་པའི་རྣམ་ཐར་ཡིན་ལ། དེ་ཡི་ཁུངས་ནི་མདོ་ལས། བྱང་ཆུབ་སེམས་དཔའ་ས་ཕྱོགས་གཙང་མར་སྐྱིལ་མོ་ཀྲུང་བཅས་ཏེ། ཞེས་གསུངས་པ་དེ་ཡིས་བྱི་དོར་བྱ་དགོས་པའི་རྒྱུ་མཚན་ནི། དཔེར་ན་བླ་མ་དཔོན་པོ་ཆེན་པོ་ཞིག་རང་གི་ཁྱིམ་དུ་གདན་དྲངས་མ་ཐོག་མར་གད་བདར་སོགས་ལེགས་པར་བྱེད་དགོས་པ་ལྟར། རང་གི་གནས་ཁང་དེ་ཡང་བླ་མ་རྒྱལ་བ་སྲས་བཅས་གདན་འདྲེན་པ་ལ་གུས་པར་བྱ་བའི་ཆེད་དུ་ཡིན། ཀུན་སློང་རང་སྐྱིད་འདོད་དང་། རྫུ་འཕྲུལ་སོགས་ཀྱི་ཆེད་དུ་བྱས་ན། པོ་ཏ་ལ་དང་སེང་ལྡེང་གི་གད་པ་ལྟར་ཕན་ཡོན་གང་ཡང་མི་འབྱུང་། དེ་ལྟར་མིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཕྱིར་ལམ་གྱི་རིམ་པའི་ཁྲིད་རྨད་བྱུང་བའི་སྔོན་འགྲོའི་ཚོགས་ཞིང་ལ་སྲི་ཞུ་དང་བཀུར་སྟི་བསམ་པ་དང་ལྡན་པར་བྱས་ནས་ཕན་ཡོན་ཤིན་ཏུ་ཆེན་པོ་འབྱུང་། མདོ་ལས་ཕན་ཡོན་ལྔ་གསུངས་ཏེ། རང་གི་སེམས་དྭངས་བར་འགྱུར་བ། གཞན་གྱི་སེམས་དྭངས་བར་འགྱུར་བ། ལྷ་རྣམས་དགའ་བར་འགྱུར་བ། མཛེས་པའི་ལས་བྱས་པ་དང་། ལུས་ཞིག་ནས་ལྷ་ཡུལ་དུ་སྐྱེ་བ་དང་ལྔ་ཡིན། དེ་ཡང་བདག་གི་བླ་མ་རིན་པོ་ཆེ་དཀར་ཕྱོགས་ཀྱི་ལྷ་རྣམས་མི་ཡུལ་དུ་ཡང་དང་ཡང་དུ་ཡོང་ནས། ཆོས་ཚུལ་བཞིན་དུ་སྒྲུབ་པ་རྣམས་ལ་གསང་སྤྱོད་བྱེད་པ་ཡིན་པས། རང་གི་གནས་གཙང་མ་མ་བྱས་པར་བསྡད་ན་ལྷ་རྣམས་མི་གཙང་བ་ལ་འཛེམས་པས་འཁོར་མི་ནུས་ཤིང་གསང་སྤྱོད་བྱེད་མི་ནུས། དཀར་ཕྱོགས་ཀྱི་ལྷ་རྣམས་དགའ་བ་ཙམ་དུ་མ་ཟད། བླ་མ་དང་སངས་རྒྱས་ལ་སོགས་པ་རྣམས་ཀྱང་མཉེས་པ་ལ་བྱ་གསུངས། མཛེས་པའི་ལས་བསགས་པ་ཡང་ལུས་མཛེས་པ་ཙམ་མ་ཟད་ཚུལ་ཁྲིམས་དག་པ་ལའང་བྱ་སྟེ། ཚུལ་ཁྲིམས་དག་ན་ལུས་མི་མཛེས་ཀྱང་། རྒྱལ་བ་སྲས་ཀྱི་གཟིགས་ངོར་ཤིན་ཏུ་མཛེས་པ་ཡིན། རྗེ་བཙུན་ཙོང་ཁ་པ་ཆེན་པོས་བློ་དང་ལྡན་པ་རྣམས་ཀྱི་ངོ་མཚར་གོས། ཚུལ་ཁྲིམས་ཡིད་ཀྱི་དུ་ཀཱུ་ལ་ཡི་མེད། བདེ་དགྱེས་ལེགས་བཤད་ཡིད་ཀྱི་དོ་ཤལ་མེད། གཙུག་རྒྱན་བླ་མ་ཡིད་ཀྱི་ནོར་བུ་མེད། ཞེས་གསུངས་པ་དང་འདྲ། ལྷ་ཡུལ་དུ་སྐྱེ་བ་ཡང་གཙོ་བོ་དག་ཞིང་དུ་སྐྱེ་བ་ལ་བྱ་དགོས་གསུངས། ད་སྦྱོར་བའི་ཆོས་དྲུག་ཡི་ནང་ནས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཏེ་སྦྱོར་ཆོས་དང་པོ་དེ་རེད་བ། གནས་ཁང་བྱི་དོར་བྱས་ཏེ་ན་ནི་བྱི་དོར་ཟེར་ཏེ་ང་རང་ཚོ་གད་རྒྱག་པ་དེ་ལ་བྱི་དོར་ཟེར་དགོས་རེད་བ། ཞེ་སྡང་ནི་བྱི་ཟེར་ཏེ་ང་རང་ཚོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཉོན་མོངས་ཀྱི་དངོས་གཉེན་བྱེད་པ། སྤང་བྱ་ཀུན་བཏགས་ཀྱི་དངོས་གཉེན་བྱེད་པ་དེ་ལ་བྱི་ཟེར་ཏེ། འོ་དེ་གི་གོ་དགོས་རེད། དོར་ཟེར་ཡིན་ཏེ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་ཀུན་བཏགས་སྒྲིབ་གཉིས་ཀུན་བཏགས་ལ་སོགས་པ་དེ་ཚོ་སྤང་བར་བྱེད་པ་དེ་ལ་ཨ་ནི་དོར་ཟེར། བྱི་དོར་ཟེར་ཏེ། མཐོ་པོ་ལ་ཡར་སྦྱར་བ་ཡིན་ན་དེ་འདྲ་བསམ་བློ་གཏོང་ན་འགྲིག་གི་མ་རེད། བར་ཆད་མེད་ལམ་རང་རང་གི་ཐེག་པ་གསུམ་གྱི་བར་ཆད་མེད་ལམ་གྱི་རང་རང་གི་ངོ་སྐལ་གྱི་སྒྲིབ་པ་གང་དང་གང་ཡིན་ནའི་དེ་གི་དངོས་གཉེན་བྱེད། དངོས་གཉེན་བྱེད་པ་དེ་བྱི་ཟེར་དེ་ཡིན་པ་རེད། དོར་ཟེར་དུས་སྐབས་ལ་དེ་འདྲེན་པའི་རྣམ་གྲོལ་ལམ་པའི་གི་སྤང་བྱ་མ་ལུས་པ་སྤངས་པ་རེད་བ། རང་གི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་མ་ལུས་པ་དེ་སྤངས་པ་དེ་ལ་དོར་ཟེར། ད་མདོར་ན་ནི་ལམ་བདེན་དང་འགོག་བདེན་གཉིས་ཀ་དེ་ནང་ལ་བསྟན་གྱི་ཡོད་རེད། ལམ་བདེན་བསྟན་གྱི་ཡོད་རེད་ལ། འགོག་བདེན་བསྟན་གྱི་མ་རེད། ད་ང་རང་ཚོ་ཐ་མལ་པ་ཡི་དེ་ལ་བཞག་པ་ཡིན་ན་གད་རྒྱག་པ་དེ་བྱི་ཟེར་དེ་གཙང་སྦྲ་བྱས་པ་དེ་རེད་བ། དོར་ཟེར་དེ་ཕྱི་ལོགས་དུ་མར་གཡུག་ཁ་འགྲོ་ཡས་དེ་ལ་བྱི་དོར་ཟེར། གནས་ཁང་བྱི་དོར་བྱས་ལ། བྱི་དོར་བྱེད་ཡས་དེ་དགོས་པ་ག་རེ་རེད་ཟེར་ན། ང་རང་ཚོ་དཔོན་པོ་ཆེན་པོ། བླ་མ་དཔོན་པོ་ཆེན་པོ་ཅིག་རང་གི་ནང་ལ་གདན་འདྲེན་ཞུ་དགོས་བྱུང་སོང་ན། ནང་ལོགས་གད་སྙིགས་གང་བྱུང་ནས་མི་གཙང་བ་ལ་སོགས་པ་དེ་ཚོ་ཡོང་བཅུག་ཡོད་ཡོད་པ་བཞག་ནས། བླ་མ་དཔོན་པོ་ལ་སོགས་པ་ཚོ་རང་གི་ནང་ལ་གདན་འདྲེན་ཞུས་ན་ཞུ་མ་འོས་པ་རབ་ཅིག་རེད་བ། མི་ཆེན་པོ་ཅིག་ཡོང་གི་ཡོད་ན་ཡང་དེ་ལ་གད་རྒྱག་པ། གད་རྒྱག་ནས་གཙང་སྦྲ་ཡག་པོ་ཅིག་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སྦྱོར་བའི་ཆོས་དྲུག་གི་སྒོ་ལས་ང་རང་ཚོ་ཚོགས་ཞིང་གསལ་འདེབས་ཡས་ཀྱི་ཆེད་དུ། ཚོགས་ཞིང་གསལ་འདེབས་ཡས་ཀྱི་ཆེད་དུ་ནི་བྱི་དོར་བྱེད་དགོས་རེད་བ། ཚོགས་ཞིང་གསལ་འདེབས་ནི་ག་རེ་རེད་ཟེར་ན། བླ་མ་རྒྱལ་བ་སྲས་དང་བཅས་པ་ཚང་མ་ཐམས་ཅད་ཚོགས་ཞིང་ཚང་མ་ཐམས་ཅད་རང་གི་ཤག་དེ་ནང་ལ་གདན་འདྲེན་ཞུ་ཡས་ཆེད་དུ་ནི་གདན་འདྲེན་ཞུ་བྱི་དོར་བྱེད་དགོས་རེད་བ། དེ་གཙང་སྦྲ་དང་མི་ལྡན་པ་བྱས་ན་ནི་ཡོང་མ་རེད་བ། གཅིག་གིས་ནི་བླ་མ་དཔོན་པོ་གཅིག་གདན་འདྲེན་ཞུས་པ་ཡིན་ནའི་དེ་འདྲ་ཡོང་གི་ཡོད་ན། རྒྱལ་བ་སྲས་བཅས་རང་གི་ནང་ལ་གདན་འདྲེན་ཞུ་དུས་སྐོར་ལ་བྱི་དོར་མ་བྱས་པ་བྱས་ན་རྩ་ནས་ཡོང་གི་མ་རེད་གསུངས་ས་ནང་བཞིན་ཀུན་སློང་དེ་འདྲ་ཅིག་འཁྱེར་བྱས་ནས། དེ་ལ་ཡང་དེ་ནས་ཕན་ཡོན་ལྔ་འབྱུང་བ་དེ་ཁོ་ཕན་ཡོན་ལྔ་པོ་དེ་རང་ཤུགས་ཀྱིས་ཡོང་གི་རེད། རང་གི་སེམས་གཏོང་བ་གཞན་གྱི་སེམས་གཏོང་བ་ཟེར་ནས་དེ་ཚོ་དྲངས་ཏེ་ཡོང་གི་རེད་བ། དེ་ཚོ་དྲངས་ཏེ་ཁོ་བྱི་དོར་ཡག་པོ་བྱས་པ་ཡིན་ན་ཕན་ཡོན་ལྔ་པོ་དེ་རང་ཤུགས་ཀྱིས་ཡོང་གི་རེད། ངས་ད་ལྟ་མཛེས་པར་མཛེས་པ་བྱེད་ཟེར་དེ་ལ་ནི་སྤྱིར་བཏང་གི་ལུས་མཛེས་པ་ཙམ་ལ་མ་ཡིན་པ་ཚུལ་ཁྲིམས་ཀྱི་གོས་གཙང་མ་མཛེས་པར་བྱེད་པ་དེ་ལ་བྱེད་པ་ཡིན་ཟེར་དེ་གསུངས་འདུག་བ། མཛེས་པ་ཟེར་དེ། མཛེས་པའི་ལས་བྱ་བ་ཟེར་དེ། ཨ་ནི་དག་ཞིང་དུ་སྐྱེ་བའི་སངས་རྒྱས་ཀྱི་ཞིང་སྦྱངས་པའི་རྒྱུ་ཡི་དམིགས་རྐྱེན་ལ་འགྲོ་གི་རེད་ཟེར། ང་རང་ཚོ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཟེར་ན་རང་ཉིད་གང་དུ་འཚང་རྒྱ་རྒྱུ་གི་ཞིང་དེ་རང་ཉིད་ཀྱིས་ད་ལྟ་ཉིད་ནས་སྦྱང་དགོས་རེད་བ། རང་ཉིད་ད་ལྟ་ཉིད་ནས་སྦྱང་དགོས་ཡིན་ཙང་དེ་ལྟ་བུ་སངས་རྒྱས་ཀྱི་ཞིང་སྦྱང་བའི་རྒྱུ་དམིགས་རྐྱེན་ལ་འགྲོ་གི་རེད་ཟེར། གཙང་སྦྲ་བྱེད་པ་དེ་སངས་རྒྱས་ཀྱི་ཞིང་སྦྱང་བའི་རྒྱུ་དམིགས་རྐྱེན་ལ་འགྲོ་གི་རེད་ཟེར། དགོས་པ་དེ་ལྟ་བུ་ཡོད་ཡིན་པ་རེད། དེ་ནས་དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱིས། ཚེས་བཟང་དུས་བཟང་དེ་འདྲ་ལ་ཡིན་ན། རང་ལ་སྐུ་ཡོན་རྒྱག་ག་མར་འཛམ་བུ་གླིང་ནང་ལ་ཆོས་བྱེད་མཁན་ག་འདྲ་འདུག་མི་འདུག་ལྟ་ག་ཡོང་དགོས། ལྟ་ག་ཡོང་ནས་ཆོས་བྱེད་མཁན་ཡག་པོ་འདུག་ན་རང་ལ་གསུང་ཆོས་ལ་སོགས་པ་བྱས་ནས་རང་རང་བྱས་ཕན་ཐོགས་ཆེན་པོ་ཡོང་དགོས། ཤག་ནང་ལ་བཙོག་པ་ཅིག་བཞག་བཞག་ཡིན་ན་དཀར་ཕྱོགས་ཀྱི་ལྷ་ལ་སོགས་པ་ཚོ་རང་རང་བྱེད་ཐུབ་ཀྱི་མེད་རེད། འཇིག་རྟེན་པའི་ལྷ་ཟེར་མཁན་དེ་གཙང་སྦྲ་ལ་ཞེ་དྲག་ནི་དེ་བརྩི་གི་རེད་བ། གཙང་སྦྲ་ལ་ཞེ་དྲག་བརྩི་བ་ཡིན་ཙང་བཙོག་པ་ཡོད་ས་དེ་ནང་ལ་ལྷ་ཁྱོན་ནས་མར་བབས་ཐུབ་ཀྱི་མ་རེད། བབས་མ་ཐུབ་ཡིན་ཙང་རང་ལ་རང་རང་བྱེད་མེད། དེ་ཡིན་ཙང་གད་རྒྱབ་པ་དེ་ཡིན་ན་ང་རང་ཚོ་རྩ་ཆེན་པོ་ཞེ་དྲག་རེད། རང་གི་ཤག་ནང་གད་རྒྱབ་ནའི་ད་ག་རེད། གཙུག་ལག་ཁང་ནང་གད་རྒྱབ་པ་ཡིན་ན་ད་ག་རེད། ལམ་ཁ་ནང་གད་རྒྱབ་པ་ཡིན་ན་ད་ག་རེད། གླིང་གསེབ་ནང་དགོན་པ་གི་གླིང་གི་གསེབ་ནང་གད་རྒྱབ་པ་ཡིན་ན་ཡང་རང་ལ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་ཞེ་དྲག་ཡོང་གི་རེད་བ། དེ་ཡང་དེ་ནས་འཕགས་པ་ལམ་ཆུང་པ་གི་རྣམ་ཐར་དྲན་བཞིན་པའི་སྒོ་ནས་གད་རྒྱབ་པ་ཡིན་ན་དེ་ཙམ་གྱིས་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། ད་དེའི་གཤམ་དེ་ན་ཡོང་གི་རེད་བ། ལྷ་ཡུལ་དུ་སྐྱེ་བ་ཡང་གཙོ་བོ་དག་ཞིང་དུ་སྐྱེ་བ་ལ་བྱ་གསུངས་ཟེར། འཕགས་པ་ལམ་ཆུང་པ་ཞེས་པ་ཡང་གནས་ཁང་བྱི་དོར་བྱས་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། དེའི་ལོ་རྒྱུས་མདོར་བསྡུས་སུ་ཞུས་ན། མཉན་ཡོད་དུ་བྲམ་ཟེ་ཞིག་གི་བུ་རྒྱལ་མཚན་ཤི་བ་ན་དེའི་ཉེ་འཁོར་དུ་རྒན་མོ་ཞིག་ཡོད་པ་དེས། ད་བུ་བྱུང་ན་ཁོ་མོ་སྤྲོད་ཅིག་ཅེས་པ་ལྟར། ཡང་ཁྱེའུ་ཞིག་བྱུང་བས་རྒན་མོ་བོས་པ་དང་། དེས་ཁྱེའུ་དེ་ཁྲུས་བྱས་རས་དཀར་གྱིས་དཀྲིས། རས་དཀར་གྱིས་དཀྲིས་ནས་དེ་ནས། ཁ་མ་ཞིག་བཀང་སྟེ་བུ་མོ་ཞིག་གི་ལག་ཏུ་བྱིན་ནས་དེ་ལམ་པོ་ཆེའི་བཞི་མདོ་བཟུང་ལ་དགེ་སྦྱོང་དང་བྲམ་ཟེ་འབྱུང་བ་ལ་གུས་པ་བྱས་ཏེ་ཁྱེའུ་དེས་འཕགས་པ་དག་གི་ཞབས་ལ་ཕྱག་འཚལ་ལོ་ཞེས་གྱིས་ཤིག་ཞེས་ཉི་མ་ནུབ་པ་ན་གསོན་ན་ཁྱེར་ཤོག་ཤི་ན་དོར་ཅིག་བྱས་པ། བུ་མོ་དེ་འདྲིས་པ་ཞིག་ཡིན་པས་ལམ་པོ་ཆེའི་བཞི་མདོར་བསྡད་པ། དང་པོ་མུ་སྟེགས་པ་དག་བྱུང་བ་དེ་དག་ལ་རྒན་མོ་ང་ཞེས་བྱས་པ་དེ་རྣམས་ཀྱིས་ཡུན་རིང་དུ་འཚོ་བར་གྱུར་ཅིག་ཚེ་རིང་དུ་སྐྱོང་བར་གྱུར་ཅིག་ཕ་མ་གཉིས་ཀྱི་ཡིད་ལ་བསམ་པ་རྫོགས་པར་གྱུར་ཅིག་ཞེས་བརྗོད་དོ། དེ་ནས་དགེ་སློང་དག་བྱུང་བས་སྔར་བཞིན་བརྗོད་དོ། དེ་ནས་བརྒྱ་བྱིན་གྱི་ཚིག་གིས་ལམ་དུ་ཁྱེར་བ་དང་བཅོམ་ལྡན་འདས་བསོད་སྙོམས་དུ་གཤེགས་པ་མཇལ་བས་ཀྱང་གཞན་སྔར་ལྟར་ལ་ཕ་མ་གཉིས་ཀྱི་ཆོས་དང་ལྡན་པའི་ཡིད་ལ་བསམ་པ་ཡོངས་སུ་རྫོགས་པར་གྱུར་ཅིག་ཞེས་བརྗོད་པར་བྱའོ། ཉི་མ་ནུབ་པ་དང་གསོན་པ་མཐོང་ནས་ཁྱིམ་དུ་ཁྱེར་འོངས་པ་དང་དེས་ལམ་པོ་ཆེ་བཟུང་བས་ལམ་ཆེན་པ་ཞེས་མིང་བཏགས་སོ། དེས་ཆེན་པོར་གྱུར་ནས་བྲམ་ཟེའི་རིགས་ཀྱི་ཡན་ལག་དང་བཅས་པ། ཡན་ལག་དང་བཅས་པ་ལ་མཁས་པར་གྱུར་ནས་བྲམ་ཟེ་ཁྱེའུ་100་ཙམ་ལ་གསང་ཚིག་སློབ་བོ། ཡང་ཁྱེའུ་ཞིག་འབྱུང་བར་རྒན་མོ་དེ་བོས་ནས་སྔར་བཞིན་བྱས་པ། བུ་མོ་དེ་ལེ་ལོ་ཅན་ཡིན་པས་ཁྱེའུ་དེ་ལམ་ཕྲན་ཞིག་ཏུ་བཟུང་ནས་བསྡད་པར། དེས་དགེ་སྦྱོང་དང་བྲམ་ཟེ་སོགས་གང་ཡང་མ་འོངས་པ་ན་བཅོམ་ལྡན་འདས་ནི་ཉིན་མཚན་དུས་དྲུག་ཏུ་འགྲོ་བ་ལ་གཟིགས་པར་གྱུར་པ་འདི་སུ་ལ་ཡང་སུ་ཡང་འགྲོ་བ་མེད་པར་གཟིགས་ནས་ལམ་འདིར་ཁྱིམ་དུ་ཕེབས་པ་ན་བུ་མོ་དེས་སྨོན་ལམ་ཞུས་པ་སྔར་བཞིན་དུ་སོང་། དེས་ཀྱང་གསོན་པར་མཐོང་ནས་ནང་དུ་ཁྱེར་འོང་བ་ན་མིང་ལམ་ཕྲན་པ་ཞེས་བཏགས་སོ། དེས་ཆེན་པོར་གྱུར་ནས་ཡི་གེ་སློབ་པས་ཐོག་མར་གསུང་འབུམ་གསེར་ལྡེ་ཞེས་སོགས་སློབ་དགོས་པ་ལ་གསེར་བརྗོད་ན་ལྡེ་འཇིག་ལྡེ་བརྗོད་ན་གསེར་འཇིག་པས། སློབ་དཔོན་དེས་བྲམ་ཟེ་ལ་ཁོ་བོ་བྲམ་ཟེ་ཁྱེའུ་མང་པོ་ལ་སློབ་ཏུ་གཞུག་དགོས་པས་དེ་ལ་སློབ་མི་ནུས་སོ་ཞེས་ཟེར་རོ། ཡང་རིག་བྱེད་སློབ་མཁན་ལ་གཏད་དེ་རིག་བྱེད་སློབ་ཏུ་བཅུག་པས་སློབ་མར་ཐོག་མར་དབང་འབུམ་ཞེས་སོགས་སློབ་དགོས་པ་ལ་དབང་བཟུང་བས་འབུམ་འཇིག་འབུམ་བཟུང་བས་དབང་འཇིག་པས་སློབ་དཔོན་དེས་སྐྱོ་ནས་ཁྱོད་ཀྱི་བུ་ལམ་ཆེན་པ་ལ་ཅུང་ཟད་བལྟས་པས་ཤེས་ལ་ཁོ་བོ་གཞན་ལ་ཡང་སློབ་དགོས་པས་དེ་ལས་སློབ་མི་ནུས་སོ་ཞེས་སྨྲས་སོ། དེ་འབུལ་བས་མཆོག་ཏུ་འབུལ་བས་ཆུང་བ་མཆོག་ཏུ་ཆུང་བ་ཡིན་པས་དེ་ཡི་མིང་ལམ་ཆུང་བ་ཞེས་བྱ་བར་གྱུར། ནམ་ཞིག་དེ་ཉིད་ཀྱི་ཕ་མ་ཤི་ནས་ལམ་ཆེན་པ་ཐུབ་པའི་བསྟན་པར་ཞུགས་ནས་སྡེ་སྣོད་གསུམ་ལ་མཁས་ཤིང་དགྲ་བཅོམ་པར་གྱུར་ཏོ་ཟེར། ད་སྔ་མ་བྲམ་ཟེ། འཕགས་པ་ལམ་ཆུང་པའི་རྣམ་ཐར་དེ་འདི་འདྲ་ཡིན་པ་འདྲ། སྔ་མ་བྲམ་ཟེ་ཞིག་ལ་ནི་བུ་སྐྱེས་ཚད་གང་ག་ཤི་འགྲོ་ནས། མགོ་མ་ཐོན་ཡ་བྱས་ནས་ག་ཚོད་སྐྱེས་པ་ཡིན་ནའི་ག་ཚོད་ཤི་འགྲོ་ནས། ཨ་ནི་རྗེས་མ་མོ་མཁས་པ་དང་རྩིས་མཁས་པ་གི་རྒན་མོ་ཅིག་ཡོད་པ་འདྲ་འདུག་ཨ། དེ་ནས་ད་ནས་བཟུང་སྟེ་ནི་བུ་སྐྱེས་སོང་ན་ང་ཚོ་ལ་ཁྲིད་ཤོག་ཟེར། ང་ཡི་ཐབས་ཤིག་བྱེད་དགོས་ཟེར་ནས། ཨ་ནི་བུ་ཅིག་བྱུང་། བུ་ཅིག་བྱུང་ནས་རྒན་མོ་དེ་ཟས་ནང་བཞིན་བྱས། ཟས་ནང་བཞིན་བྱས་ནས་ཨ་ནི་རྒན་མོ་དེ་ཁོ་ལ། མང་པོ་ཅིག་བྱས་བྱས་ནས། ག་རེ་ཟེར་དགོས་ཡིན་ན་ཚེ་རིང་པོ་བསྡད་ཡ་དང་མ་ཤི་ཐབས་མང་པོ་ཅིག་བྱས་བྱས་ནས་ད་མི་གཅིག་ལ་བསྐུལ་བྱས་ནས་ལམ་ནང་ལ་འགྲོ་ནས་སྨོན་ལམ་རྒྱག་རོགས་བྱེད་ཟེར་ཞུས་ཤོག་ཟེར་ནས། མི་གཏད་ས་གི་མི་དེ་ཏོག་ཙམ་ལོ་རྒས་ཅིག་ཡིན་པ་རེད། ལོ་རྒས་ཀྱི་བུད་མེད་ཅིག་ལ་གཏད་བྱས་ནས། བུད་མེད་དེ་ཁྱེར་འགྲོ་བྱས་ནས་ལམ་བཞི་མདོ་ཅིག་ནས་མགོ་བོ་ཅིག་བསྡད་ནས། ད་དེ་ཤི་སོང་ན་རོ་མར་གཡུགས་ནས་ཤོག་ཤི་མ་སོང་ན་འདི་ཚོས་སྨོན་ལམ་རྒྱག་པ་དེ་སྨོན་ལམ་ག་རེ་རྒྱག་གི་དེ་ནང་ལ་ཚུར་ཁྱེར་ཤོག་ཟེར་ཏེ། ཨ་ནི་མི་དེ་གིས་ལམ་བཞི་མདོ་ཅིག་ལ་ཁྱེར་ནས་མགོ་བསྡད་དེ་ཐོག་མར་མུ་སྟེགས་པའི་རིག་བྱེད་ཀློག་མཁན་གྱི་དེ་འདྲ་མང་པོ་ཅིག་བརྗོད་ཅིག་འདི་ཚོ་སྨོན་ལམ་ཞུ་རོགས་ཅིག་ཟེར་ཏེ་དེ་ཚོ་གིས་ནི་ཚེ་རིང་བ་ལ་སོགས་པ་དེ་ཚོ་སྨོན་ལམ་རྒྱག་ཡིན། དེ་ཞོག་ཁོ་དགེ་སློང་བསོད་སྙོམས་པ་དེ་ཚོ་ཕེབས་དུས་སྐབས་ལ་ད་ག་རང་སྨོན་ལམ་རྒྱག་ཡིན། ད་དེའི་རྗེས་སུ་སངས་རྒྱས་བྱོན་ཅིང་སངས་རྒྱས་ཀྱིས་ཕ་མས་གསུངས་པ་བཞིན་སྒྲུབ་པ་དང་། དེ་ནས་ཆོས་དང་འཕྲད་པར་ཤོག་ཟེར་དེ་འདྲ་སྨོན་ལམ་རྒྱག་གནང་བ་རེད། སྨོན་ལམ་རྒྱག་ནས་ད་དགོང་དག་མ་ཤི་ཅིག་བུ་དེ་ཚུར་ཁྱེར་འོང་ནས་ལམ་ཆེན་པོ་ཅིག་ན་བསྡད་པ་ཡིན་ཙང་དེ་ལ་ལམ་ཆེན་པ་ཟེར་བཏགས་བྱས་ནས་ད་ལྟ་འཕགས་པ་གནས་བརྟན་ལམ་ཆེན་པ་ཟེར། རི་རྒྱལ་པོ་ག་རེ་ཟ། རི་རབ་ན་བཞུགས་ཀྱི་ལམ་ཆེན་པ་ཟེར་མཁན་ཅིག་འདུག་བ། འོ་དེ་འཕགས་པ་གནས་བརྟན་ལམ་ཆེན་པ་དེ་ཅོག་ཅོག་དེ་རེད། ད་སྐྱེས་བུ་དེ། ད་ཆུང་ངུ་དེའི་འོ་མ་ཅིག་བྱས་ནས། དེའི་འོ་མ་དེ་བྱས་ནས་ཡང་རྒན་མོ་དེ་དང་བྱས་ཏེ་རྒན་མོ་ཡང་ཧ་མ་ནང་བཞིན་བྱས་བྱས་ནས་ཡང་མི་གཅིག་ལ་བསྟན་ནས། ལམ་ཁ་ན་སྨོན་ལམ་རྒྱོབ་རོགས་བྱེད་ཟེར། སྒོ་ཁ་འགྲོ་ཤོག་ཟེར་ཏེ་ཁོ་ལ་ལོ་ཆུང་བ་ཅིག་བུ་མོ་ལོ་ཆུང་བ་ཅིག་ལ་བསྟན་ནས་བུ་མོ་ལོ་ཆུང་བ་དེ་ལྗིད་ལ་ཉན་པོ་བྱས་བྱས་ནས། ལམ་ཆེན་དེ་འདྲ་ནི་མ་འགྲོ་བ་བྱས་ནས་ལམ་ཕྲན་ཅིག་ལ་བསྡད་བྱས་ནས། ལམ་ཕྲན་ཅིག་ལ་བསྡད་དེ་ཁོ་ལ་དེ་ཡིན་ཁ་ལམ་ཕྲན་ནང་ལ་སུ་གང་མ་ཡོང་རེད། སྨོན་ལམ་རྒྱག་མཁན་མ་རག་མ་རག་ཟེར་ད་དེ་བཞིན་གཤེགས་པ་ཁྱིམ་བཞི་དང་ཁྱིམ་ལྔ་ནས་ཕེབས་བྱས་ནས་དེ་ནང་ལ་སྨོན་ལམ་རྒྱག་ཁ་སྔ་མ་ནང་བཞིན་བྱས་ནས་ཐུགས་སྨོན་གནང་བྱས་ནས་ཨ་ནི་ཚུར་ཕེབས། ཚུར་ཕེབས་ནས་བུ་དེ་མ་ཤི་བྱས་ཚུར་ལོག་འོང་དུས་ཨ་ནི་ལམ་ཕྲན་པ་ཟེར་བཏགས་ནས་ད་ལྟ་ང་རང་ཚོ་འཕགས་པ་ལམ་ཕྲན་དེ། འཕགས་པ་གནས་བརྟན་ལམ་ཕྲན་དེ་ཟེར་མཁན་དེ་ཡིན་པ་རེད། ཨོ་དེ་ཏོག་ཙམ་ཚུར་ཁྱེར།